སྙད་བརྩིས་པའི་མི་ལོ་2500འི་སྔོན་གནའ་རབས་རྒྱ་གར་བདག་ཅག་གི་སྟོན་པ་སྐུ་འཚོ་བཞུགས་སྐབས། གཡུ་ཐོག་རྒྱལ་པོ་ལ་ཤཱཀྱའི་རིགས་ཀྱིས་མཐོང་ཆུང་དང་ཁྱད་གསོད་བྱས་པའི་རྐྱེན་གྱིས། གཡུ་ཐོག་རྒྱལ་པོས་ཤཱཀྱའི་རིགས་མ་ལུས་པ་དམར་གསོད་གཏང་རྒྱུའི་མནའ་བསྐྱལ། བདག་ཅག་གི་སྟོན་པས་ཐེངས་གསུམ་ཁ་ཏ་བསླབ་བྱ་བྱས་ཀྱང་ཉན་འཇོག་བྱས་མེད། མཐར་གཡུ་ཐོག་རྒྱལ་པོས་དམག་དཔུང་ཤཱཀྱའི་གྲོང་ཁྱེར་ནང་དཔུང་འཇུག་བྱས་པ་ན། བདག་ཅག་གི་སྟོན་པའི་སློབ་མ་རྫུ་འཕྲུལ་ལ་འགྲན་ཟླ་བྲལ་བ་མོའུ་འགལ་བུས་སྟོན་པར་ཕྱག་རོགས་སུ་ཕེབས་རྒྱུའི་ཞུ་བ་ཕུལ་ཀྱང་། སྟོན་པས་དེ་ནི་ཤཱཀྱའི་རིགས་ཀྱི་ལས་འབྲས་ཀྱི་རྣམ་སྨིན་ཡིན་པས་གནས་སྐབས་ལྡོག་པར་དཀའ་ཞེས་བཀའ་སྩལ། མོའུ་འགལ་བུ་སྙིང་རྗེས་མ་བཟོད་པར་ཤཱཀྱའི་རིགས་500རང་ཉིད་ཀྱི་ལྷུང་བཟེད་ནང་ཉལ་ཡུན་ཆེད་དུ་བླུགས་ནས་ནམ་མཁའི་དབྱིངས་སུ་འཕངས། དམར་གསོད་མཇུག་སྒྲིལ་བ་ན་མོའུ་འགལ་བུས་རང་ཉིད་ཀྱི་ལྷུང་བཟེད་ནམ་མཁའ་ནས་བཞེས་ཏེ་གཟིགས་དུས། ལྷུང་བཟེད་ནང་གི་མི་རང་ཉིད་དམར་གསོད་ཀྱི་འཇིགས་པ་ལས་ཐར་སོང་སྙམ་པ་དེ་ཚོ་ཡང་དམར་ཆེར་ཆེར་གྱི་ཁྲག་ཆུར་གྱུར་ནས་ཡོད། གཅིག་ཀྱང་སྲོག་ཉེན་ལས་ཐར་མེད། མོའུ་འགལ་བུས་བདག་ཅག་གི་སྟོན་པར་ལས་འབྲས་བསླུ་བ་མེད་པའི་སྐོར་བཀའ་ཆོས་ཞུས་པ། དེ་ནི་ལོ་གྲངས་ལས་འདས་པའི་སྔ་རོལ་ན་ཤཱཀྱའི་གྲོང་ཁྱེར་གྱི་ཉེ་འགྲམ་ཞིག་ནང་གྲོང་གསེབ་ཞིག་ཡོད་པ་དང་། གྲོང་གསེབ་དེར་མཚེའུ་ཞིག་མཆིས་ཏེ། དེའི་ནང་རང་བྱུང་དུ་འཚོ་གནས་བྱེད་མཁན་གྱི་ཉ་རིགས་ཇེ་མང་དུ་བྱུང་། འོན་ཀྱང་ཉིན་ཞིག་གྲོང་གསེབ་དེའི་མི་ཚང་མས་མཚེའུ་ལ་དྲ་བ་འཕངས་ཏེ་ཉ་འཛིན་ནས་རང་ཉིད་ཀྱི་ཟས་སུ་ལོངས་སུ་སྤྱད། ཐ་ན་མཐའ་མཇུག་གི་ཉ་ཆེན་གཅིག་རང་ལྷག་ཡོད་པ་དེ་ཡང་འཛིན་ཏེ་བསད། གྲོང་གསེབ་དེའི་ནང་གི་བྱིས་པ་གཅིག་མ་གཏོགས་གཞན་ཚང་མའི་ཁ་ནས་ཉ་དྲི་ཁ། བྱིས་པ་དེས་ཉ་མ་བསད་ཀྱང་ཉ་རྣམས་ས་སྟེང་དུ་འགྱེལ་ནས་སྡུག་བསྔལ་གྱིས་ཤི་གསོན་ལ་བརྩོན་ལེན་བྱེད་པ་མཐོང་བ་ན་ཡ་མཚན་དང་བཅས་འཛུམ་མདངས་ཤིག་ཤོར་བ་རེད། ལས་འབྲས་ལ་བསླུ་བ་མེད། མཐའ་མཇུག་ཏུ་བཟུང་བའི་ཉ་ཆེན་དེ་ད་ལྟའི་གཡུ་ཐོག་རྒྱལ་པོའི་སྐྱེ་བ་ལེན། དམག་དཔུང་དེ་ནི་དེ་སྔོན་གྱི་ཉ་རིགས་རྣམས་ཡིན། མཚེའུ་དེའི་ཉ་ཟ་མཁན་རྣམས་ནི་ད་ལྟའི་དམར་གསོད་ཀྱི་འཇིགས་པ་བྱུང་བའི་ཤཱཀྱའི་རིགས་རྣམས་ཡིན། དེའི་སྐབས་ཀྱི་ཤ་མ་བསད་པའི་བྱིས་པ་གཅིག་པུ་དེ་ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་ཡིན། སྐབས་དེའི་ཡ་མཚན་དང་བཅས་ཏེ་ས་སྟེང་དུ་འཕག་འཚག་བརྒྱབ་པའི་ཉ་རྣམས་ལ་འཛུམ་མདངས་ཙམ་ཤོར་བས་ལས་འབྲས་བསླུ་བ་མེད་པའི་སྟོབས་ཀྱིས་ཤཱཀྱ་ཐུབ་པ་ཡང་དམར་གསོད་ཀྱི་སྐབས་ཉིན་ཞག་གསུམ་དབུ་སྙུང་བའི་རྣམ་སྨིན་བྱུང་བ་ཡིན། གོ་ལ་ཧྲིལ་པོ་དེའི་ཐོག་ཏུ་སྐྱེ་བོ་སུ་འདྲ་ཞིག་ཡིན་རུང་བདེ་བ་དང་དྲོ་སྐྱིད་མི་འདོད་པ་གཅིག་ཀྱང་མེད། ཡང་སྐྱེ་བོ་སུ་འདྲ་ཞིག་ཡིན་རུང་སྡུག་བསྔལ་དང་གོད་ཆག་ལས་བྲལ་མི་འདོད་པ་གཅིག་ཀྱང་མེད། ཡིན་ན་ཡང་རང་ཉིད་གཅིག་པུ་འཛམ་གླིང་འདིར་སླེབས་པ་ནས་བཟུང་སྐྱེ་རྒ་ན་འཆི་དགའ་སྐྱོ་བྲལ་སོགས་རིགས་མི་འདྲ་བའི་སྡུག་བསྔལ་མྱོང་དགོས་པ་ཡིན། སྐབས་རེ་གནས་སྐབས་ཀྱི་འཛུམ་མདངས་དང་དགའ་སྐྱིད་ཡོད་ན་ཡང་དེ་ཚོ་ནི་ནམ་མཁའི་གློག་དམར་འཁྱུག་པ་དང་ཆུ་ཡི་ལྦུ་བ་ཙམ་ལས་མ་འདས། བཟུང་རྒྱུ་མེད་ལ་རག་རྒྱུ་ལྟ་ཅི། ང་ཚོའི་ད་ལྟའི་གནས་སྐབས་འདི་གང་འདྲ་བྱས་ནས་ཆགས་པ་ཡིན་ནམ། ང་ཚོ་གང་ནས་གང་དུ་འགྲོ་མཁན་ཡིན་ནམ། ཚེ་སྲོག་ཁྲོད་ཀྱི་དགའ་སྡུག་བྲལ་སོགས་ཀྱི་ལས་འདི་སུས་བཏབ་ཡོད་དམ། ང་ཚོའི་ཚེ་སྲོག་གནས་པའི་མཐར་ཐུག་གི་དགོས་པ་དེ་གང་ཡིན་ནམ། དེ་ནི་ཁྱད་དུ་འཕགས་པའི་ནང་ཆོས་ཀྱི་རི་མོ་ཞིག་ཡིན། སྲིད་པ་འཁོར་ལོ། རི་མོ་དེའི་ནང་བཀོད་པ་ནི་གོང་གསལ་གྱི་དྲི་བ་རྣམས་ལ་འགྲེལ་པ་བརྒྱབ་པ་ཞིག་ཡིན། སྲིད་པ་འཁོར་ལོ་དེ་ཤིན་ཏུ་ནས་གཏུམ་དྲག་ཆེ་བས་སྲིན་པོ་ཞིག་གི་ཁ་ནང་དམ་པོར་བཟུང་ནས་ཡོད། དེ་ནི་སྲིད་པ་འཁོར་ལོའི་བདག་པོའམ་རྒྱུན་དུ་བཤད་པའི་གཤིན་རྗེ་ཆོས་རྒྱལ་ཟེར་བ་དེ་ཡིན། གཤིན་རྗེ་ཆོས་རྒྱལ་ཟེར་བ་དེ་སུ་ཡིན་ནམ། ཤི་གསོན་ཚང་མ་ཁོང་གི་ཕྱག་འོག་ཏུ་ཡོད་པ་གང་ཡིན་ནམ། ཁོང་གིས་ག་འདྲ་བྱས་ནས་ཤི་གསོན་ཚང་མའི་ཁ་ལོ་བསྒྱུར་བ་ཡིན་ནམ། གཤིན་རྗེའི་ཤི་གསོན་ཡང་སུ་ཡི་ལག་ཏུ་ཡོད་དམ། སྲིད་པ་འཁོར་ལོ་དེས་ང་ཚོ་རང་ཉིད་ཀྱི་གནས་སྟངས་ལ་ངོས་འཛིན་པའི་ཐབས་ལམ་བསྟན་ཡོད། པར་རིས་21ཡོད་པ་དེས་ང་ཚོ་རྒྱུ་རྐྱེན་གང་ལ་བརྟེན་ནས་སྲིད་པར་ལྷུང་བ་དང་ད་ལྟའི་སྡུག་བསྔལ་བྱུང་བའི་གཞི་རྩའི་རྒྱུ་རྐྱེན་ལ་ལན་འདེབས་ཡོད། དེ་ཡང་གཤམ་གསལ་གྱི་གནས་ཚུལ་ལ་ལན་འདེབས་ཡོད། རྒྱུ་རྐྱེན་གང་ལ་བརྟེན་ནས་ང་ཚོ་བཟང་པོར་འགྱུར་བ་དང་ཡང་ན་ངན་པོར་འགྱུར། རིགས་དྲུག་གི་དབྱེ་བ་དྲུག་ཡོད་པ་གང་ཡིན་ནམ། རྟེན་འབྲེལ་12གང་ཡིན་ནམ། པར་རིས་དབུས་ཀྱི་རི་མོས་ང་ཚོར་གཞི་རྩའི་གནད་དོན་ལ་ངོ་སྤྲོད་བྱས་ཡོད། དེའི་ནང་སྲོག་ཆགས་གསུམ་ཡོད། ཕག་སྦྲུལ། བྱ་བཅས་ཡོད། ཕག་པས་མ་རིག་པ་གཏི་མུག་མཚོན་ཡོད། དེ་ནི་གནས་ཚུལ་དངོས་དང་སྣང་ཚུལ་ལ་རྨོངས་པའི་མ་རིག་པ་ཡིན། དེ་ནི་དོན་དངོས་སུ་རང་ངོས་ནས་གྲུབ་པའི་ཆོས་ཅི་ཡང་མེད་ཀྱང་ཆོས་ཐམས་ཅད་རང་སོར་གྲུབ་པའི་སྣང་བ་དེར་ངང་ངམ་ཤུགས་ཤུགས་ཀྱིས་འཇུག་པའི་སེམས་བྱུང་འཁྲུལ་པ་ཅན་ཞིག་ཡིན། དཔེ་མཚོན་ལེགས་ཤོས་ནི་སྤྲེའུས་ཁྲོན་པའི་ནང་གི་ཟླ་བ་ལེན་པ་དང་གཉིས་སུ་མེད་པ་ཞིག་ཡིན། ཁྲོན་པའི་ནང་གི་ཟླ་བའི་གཟུགས་བརྙན་དེ་དངོས་སུ་མིན་ཡང་སྤྲེའུའི་བསམ་པར་དེ་དངོས་གནས་རེད་སྙམ་ནས་ཐབས་ཤེས་བཏང་ནས་ཁྲོན་པའི་ནང་གི་སྣང་ཙམ་གྱི་ཟླ་བའི་གཟུགས་བརྙན་ལེན་པས། ཟླ་བའི་གཟུགས་བརྙན་ལེན་པ་ལྟ་ཅི་ལྕང་མའི་ཡལ་ག་ཆག་ནས་རང་ཉིད་ཀྱི་ཚེ་སྲོག་ཀྱང་ཤོར་བ་རེད། སྒྲུང་དེར་དཔེ་དོན་མང་པོ་ཞིག་ཡོད་ཀྱང་སྐབས་བབ་ཀྱི་དཔེ་དོན་དེས་ང་ཚོར་གོ་བརྡ་འདི་ལྟར་ཞིག་སྤྲད་ཀྱི་ཡོད། རྨོངས་པ་མ་རིག་པ་དང་གཏི་མུག་གི་མཇུག་འབྲས་ནི་ཧ་ཅང་གི་ཚབས་ཆེ་བ་ཞིག་ཡིན། ང་ཚོས་གནས་ཚུལ་དངོས་དང་སྣང་ཚུལ་ལ་འཁྲུལ་པ་སླ་བའི་རྐྱེན་རྨོངས་པ་མ་རིག་པའི་གཞན་དབང་སུ་ཚུད་ནས་རང་ཉིད་ཀྱི་དགའ་བའི་དངོས་པོར་འདོད་ཆགས་ཤུགས་མ་ཐུབ་སྐྱེས་པ་ཡིན། འདོད་ཆགས་ནི་བྱ་ཡིས་མཚོན་པ་ཡིན། ཆགས་ཞེན་གྱི་དངོས་པོའམ་ཡུལ་ལ་མི་རངས་པའམ་བཀག་སྡོམ་བྱས་ན་ཞེ་སྡང་སྐྱེས་པ་ཡིན། ཞེ་སྡང་ནི་སྦྲུལ་གྱིས་མཚོན་ནོ། ཉོན་མོངས་གསུམ་ནི་གཏི་མུག་འདོད་ཆགས་ཞེ་སྡང་བཅས་ཡིན་པ་དང་དེ་རྣམས་ལ་དུག་གསུམ་ཡང་ཟེར། གང་ཡིན་ཞེ་ན་དེ་གསུམ་ནི་ང་ཚོའི་སེམས་ཁམས་མི་བདེ་བ་དང་དཀྲུག་པར་བྱེད་པའི་བྱེད་ལས་ཅན་ཞིག་ཀྱང་ཡིན། ཉོན་མོངས་གསུམ་དེ་རྣམས་ཀྱིས་དུས་དང་རྣམ་པ་ཀུན་ཏུ་ང་ཚོའི་བྱ་སྤྱོད་དང་མཇུག་འབྲས་ལ་ཚོད་འཛིན་བྱེད་ནས་ཡོད། ཉོན་མོངས་གསུམ་གྱིས་སྲིད་པ་འཁོར་ལོ་དེའི་ནང་རྒྱུན་མི་ཆད་པར་སྐྱེ་ཡས་ཀྱི་རྩ་བའི་རྒྱུ་རྐྱེན་ཞིག་ཡིན། དེང་རབས་ཚན་རིག་གི་ཤོད་སྲོལ་ལ་སྤྱིར་བཏང་མི་ཞིག་གི་ཀླད་པས་སྐར་ཆ་རེར་བི་ཊི་དུང་ཕྱུར་4000གི་ཆ་འཕྲིན་བསྡུ་ལེན་ཐུབ་ཀྱང་དེ་འཕྲོས་ཀྱི་ཆ་འཕྲིན་2000ཙམ་ལས་ངོ་སྤྲོད་ཐུབ་ཀྱི་མེད། རང་ཉིད་ལ་དེ་སྔོན་གྱི་ཁྲོད་ལས་བེད་སྤྱོད་ཆེ་ཤོས་སུ་རུང་བ་ནི་བི་ཊི་2000ཙམ་ཡིན། ཨ་ཅང་ཅང་དེ་ནི་རྒྱུ་ནོར་གྱིས་བཅོས་སུ་རུང་བ་གཅིག་པུ་མ་ཡིན་པར། དེ་ནི་ད་ལྟའི་ཁྱེད་ཀྱི་ཚོར་སྣང་གང་རུང་ངམ་ཡང་ན་ཤིན་ཏུ་དགའ་བའི་རྩེད་མོ། གལ་སྲིད་ང་ཚོས་ནང་ཆོས་ཀྱི་ཚིག་འགྲེལ་ཐོག་ནས་ཚན་རིག་གི་མཇུག་འབྲས་ལ་འགྲེལ་བཤད་བརྒྱབ་ན་དེ་ནི་བདག་འཛིན་ཡིན། འདོད་ཆགས་ཞེ་སྡང་རྨོངས་པ་མ་རིག་པའི་དབང་གིས་བདག་འཛིན་ལ་དུས་དང་རྣམ་པ་ཀུན་ཏུ་གསོན་ཤུགས་སྦྱིན་པ་དང་སྲ་བརྟན་སུ་གཏོང་བཞིན་ཡོད། དེ་འདྲ་སོང་ཙ་ན་མི་རྣམས་ཀྱིས་རྒྱུན་མི་ཆད་པར་རང་ཉིད་ཀྱི་འདོད་པ་ཚིམ་པའི་ཆེད་དུ་བཟང་ངན་གྱི་ལས་ལ་བརྩམས་བཞིན་ཡོད། དེའི་ནང་གཞི་བསམ་པ་སྦྱོར་བ་མཐར་ཐུག་ཚུད་ཡོད། དེ་ནི་ལས་བསགས་པ་ཡིན། ལས་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་མཇུག་འབྲས་ཤིག་ཀྱང་ཡིན། ལས་གང་གསོག་པ་མ་འོངས་པར་ལས་སྨིན་རྒྱུ་དང་མཇུག་འབྲས་ཡོད་པ་ཡིན། ལས་བཟང་པོར་འབྲས་བུ་བཟང་པོ། ལས་ངན་པར་འབྲས་བུ་ངན་པོ། ལས་འབྲས་བསླུ་བ་མེད་པའི་འབྲེལ་བ་ནི་དོན་དངོས་ནས་བཤད་ན་རང་བྱུང་ཁམས་ཀྱི་གཞི་རྩའི་འགྲོ་ལུགས་དང་གཅིག་མཚུངས་ཡིན། དཔེར་ན་སྐབས་འགར་གཅིག་ཕན་གཅིག་གནོད་ཀྱི་ནུས་པ་ཐོན། དེ་དག་ཡིན་ཚེ་ལས་ནི་སྲིད་པ་འཁོར་ལོ་དེ་རྒྱུན་མི་ཆད་པར་འཁོར་བའི་སྐུལ་འདེད་གཏོང་བའི་སྒུལ་ཤུགས་ཤིག་ཀྱང་ཡིན། མཐའ་འཁོར་གྱི་ལམ་དཀར་ནག་ཕྱེད་ཀ་དེ་གཉིས་ཀྱི་དབུས་ན་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ། ལས་དགེ་བ་དང་ལས་མི་དགེ་བ་མཚོན་ཡོད། ལམ་ནག་པོའི་ནང་ཡོད་པའི་མི་རྣམས་ནི་ལས་མི་དགེ་བ་བསགས་པའི་རྐྱེན་གྱིས་ཁོ་ཚོའི་མགོ་བོ་ཐུར་ལ་ཁ་ཕྱོགས་པ་ནི་ཁོ་ཚོ་ངན་འགྲོ་གསུམ་ལ་སྐྱེ་བ་མཚོན། ལམ་དཀར་པོའི་ནང་ཡོད་པའི་མི་རྣམས་ལས་དགེ་བ་ལ་བརྩོན་པའི་རྐྱེན་གྱིས་ཁོ་ཚོའི་མགོ་བོ་གྱེན་ལ་ཕྱོགས་པ་ནི་མངོན་མཐོ་དང་ངེས་ལེགས་ལ་སྐྱེ་བ་མཚོན། ལས་དགེ་བ་དང་མི་དགེ་བ་བརྩམས་པའི་མཇུག་འབྲས་སུ་འགྲོ་བ་རིགས་དྲུག་བྱུང་། སྒོར་ཕྱེད་གཉིས་ཀྱི་མཐའ་འཁོར་སུ་པར་རིས་མི་འདྲ་བ་དྲུག་ཡོད། འགྲོ་དྲུག་དེ་རྣམས་མ་ལུས་པ་སྲིད་པའི་ནང་དུ་ཚུད་ཡོད། དེ་འདྲ་སོང་ཙང་ན་པར་རིས་དྲུག་པོ་དེ་ཡ་གྱལ་དང་མ་གྱལ་གཉིས་སུ་ཕྱེ་ཡོད། ཡ་གྱལ་གསུམ་པོ་ནི་ལྷ། ལྷ་མ་ཡིན། མི། བདེ་འགྲོ་གསུམ་མཚོན། མ་གྱལ་གསུམ་པོ་ནི་དུད་འགྲོ། ཡི་དྭགས། དམྱལ་བ། ངན་འགྲོ་གསུམ་མཚོན། ཡིན་ན་ཡང་སྐྱེ་གནས་དེ་ཚོ་གང་ཡིན་ཀྱང་སྲིད་པ་འཁོར་ལོ་ལས་ཐར་ཐབས་མེད། བདེ་འགྲོ་གསུམ་ནང་གི་ཆེས་མཐོ་ཤོས་ནི་ལྷ་ཡི་སྐྱེ་གནས་ཡིན། ལྷ་རྣམས་ནི་བདེ་སྐྱིད་དང་ཚེ་རིང་བའི་འཚོ་བར་ལོངས་སྤྱད་ནས་ཡོད། དེ་ཡང་སྐྱེ་བ་སྔོན་མ་བསོད་ནམས་ཀྱི་འབྲས་བུ་རྒྱ་ཆེར་བསགས་པའི་སྟོབས་ཀྱིས་ད་ཆ་ལྷར་སྐྱེ་བ་ཡིན། རེ་ཞིག་བསོད་ནམས་ཟད་ནས་ལྷ་ནས་སྐྱེ་བ་འཕོས་ཏེ་འོག་གི་སྐྱེ་གནས་ལྔ་པོར་ལྷུང་བ་ཡིན། ལྷག་པར་དུ་ངན་འགྲོ་གསུམ་དུ་ངེས། ལྷ་ཡིན་ན་ཡང་ལྷ་རྣམས་འཆི་བའི་སྐབས་སུ་ལྷའི་འཆི་བདག་ཕོག་ནས་རང་ཉིད་ཀྱི་སྐྱེ་བ་སྔོན་མའི་བསོད་ནམས་ཟད་ཀྱང་བསོད་ནམས་གསར་པ་ད་དུང་བསགས་མེད་པའི་རྐྱེན་གྱིས་ངན་འགྲོ་གསུམ་དུ་སྐྱེ་བ་ལེན་པས་ལྷའི་མངོན་ཤེས་ཀྱིས་རྟོགས་ནས་སྡུག་བསྔལ་དཔག་མེད་མྱོང་དགོས་རྒྱུ་ཡིན། ལྷ་གནས་ཀྱི་གཡས་ཕྱོགས་སུ་ལྷ་མ་ཡིན་གནས་ཡིན། པར་རིས་ལ་ནན་ཏན་གྱིས་གཟིགས་དང་། འབྲས་བུ་གཡུར་དུ་ཟ་བའི་སྡོང་པོ་དེ་ལྷ་མ་ཡིན་ས་ཁོངས་དུ་ཡོད། ལྷ་མ་ཡིན་གཅིག་གིས་ལག་ནང་སྟ་རེ་འཁྱེར་ཏེ་འབྲས་བུ་ལེན་དགོས་སྙམ་ཡང་འབྲས་བུ་བཏགས་པའི་ས་ཁོངས་དེ་ལྷ་ཡི་སྐྱེ་གནས་ཡིན། ལྷ་མ་ཡིན་དེ་ཇི་ལྟར་བརྩོན་ཀྱང་རང་ཉིད་ས་སྟེང་དུ་སྐྱེས་པའི་སྡོང་པོའི་འབྲས་བུ་མི་རག་པའི་ཁར་ལྷ་རྣམས་ཀྱིས་འབྲས་བུ་ལོངས་སུ་སྤྱད་པ་མཐོང་ནས་སེམས་རབ་ཏུ་ཁྲོས་ཏེ་ལྷ་རྣམས་ལ་འཁོན་འཛིན་གྱིས་འཐབ་རྩོད་རྒྱུན་མི་ཆད་པའི་སྡུག་བསྔལ་བྱུང་། མིའི་སྐྱེ་ཁམས་ནི་པར་རིས་ཀྱི་གཡོན་དུ་ཡོད། མི་རྣམས་ནི་བཀྲེས་སྐོམ། ཚ་གྲང་། སྡུག་བསྔལ། གཞན་ཡང་རང་ཉིད་ཀྱི་དགྲ་བོས་གནོད་འཚེ་སོགས་ཀྱི་སྡུག་བསྔལ་མྱོང་དགོས། དགོས་པའི་དངོས་པོ་མ་རག་མི་དགོས་ཐོག་ཏུ་བབས་པའི་སྡུག་བསྔལ། དེས་མ་ཟད་སྐྱེ་རྒ་ན་འཆིའི་འཇིགས་པས་རྟག་ཏུ་མགོ་གནོན་པར་འགྱུར་བ་སྨོས་ཅི་དགོས། པར་རིས་དེའི་ནང་འགྲོ་བ་མིའི་རིགས་ཀྱི་མི་འདྲ་བའི་བྱ་སྤྱོད་བཀོད་ཡོད། ཁྱི་ར་བ་རི་དྭགས་བརྒྱབ་པ་ནས་ཁྱིམ་སྤངས་ཏེ་རབ་ཏུ་བྱུང་བའི་བར་ཡོད། མི་ཡི་མི་ཚེ་ཧྲིལ་པོའི་ནང་ཤེས་ཡོན་དང་ཐོས་པ་ཐོབ་པའི་དབང་གིས་རང་ཉིད་ཀྱི་མི་ཚེ་ཧྲིལ་པོར་འགྱུར་བ་གཏོང་ཐུབ། ཕྱོགས་དེ་ནས་བལྟས་ན་ལྷ་གནས་ནི་སྐྱེ་གནས་གཞན་ལས་ཆེས་བདེ་སྐྱིད་དང་ཆེས་མཐོ་བ་ཡིན་ཡང་མི་ཡི་ཡོད་པ་ནང་ལྟར་གྱི་བསྒྱུར་བཅོས་དང་ལེགས་བཅོས་བྱེད་པའི་གོ་སྐབས་མེད། མིའི་ཁམས་ཀྱི་དགའ་སྐྱོ་འདྲེས་མ་ཡིན་ཏེ། སྡུག་བསྔལ་ཡོད་ཀྱང་དེ་ནི་ཆེས་སྡུག་བསྔལ་མིན། དེས་མི་རྣམས་ལ་ལེགས་བཅོས་བྱེད་རྒྱུའི་བསམ་བློ་སྐྱེ་ཐུབ་ཀྱི་ཡོད། དེ་ནི་ཧ་ཅང་གི་གལ་འགངས་ཆེ་བ་ཞིག་ཡིན། འཁོར་ལོ་དེའི་གཡོན་གྱི་ཕྱོགས་ལ་དུད་འགྲོའི་སྐྱེ་གནས་མཐོང་ཐུབ་པ་ཡིན། ཁོ་ཚོ་ནི་སྲོག་ལྡན་གཞན་གྱི་བདེ་སྤྱོད་དང་ལོངས་སྤྱོད་བྱེད་པའི་རྒྱུ་རུ་ཡིན། དུད་འགྲོའི་གཡས་ཕྱོགས་སུ་ཡོད་པ་ནི་ཡི་དྭགས་ཀྱི་གནས་ཡིན། བཀྲེས་སྐོམ་ནི་སྐྱེ་གནས་དེའི་ནང་དུ་ཡོད་པའི་འགྲོ་བའི་སྡུག་བསྔལ་ཆེ་ཤོས་དེ་ཡིན། ཁོ་ཚོ་ནི་དུས་ཀུན་ཏུ་བཀྲེས་སྐོམ་གྱིས་མནར་ཀྱང་ཟས་རག་རྒྱུ་ལྟ་ཅི། ཐ་ན་ཟས་ཀྱི་མིང་ཙམ་ཡང་ཐོས་པ་དཀའ། ཁོ་ཚོའི་ལྟོ་བ་ནི་ཤིན་ཏུ་ཆེ་ཡང་མགྲིན་པ་ནི་སྦྱག་མ་ལྟར་ཤིན་ཏུ་ཕྲ། གལ་ཏེ་ཟས་ཕྲན་ཙམ་རག་ན་ཡང་ཟས་དེ་མེ་ལ་གྱུར་ནས་ལྟོ་བ་དང་རྒྱུ་མ་བསྲེགས་པ་ཡིན། འོག་ཏུ་ཡོད་པའི་པར་རིས་དེ་ནི་དམྱལ་བའི་སྐྱེ་གནས་ཡིན། དེའི་ནང་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། མཐའ་འཁོབ་དམྱལ་བ། མཐའ་མེད་དམྱལ་བ། དམྱལ་བའི་སྡུག་བསྔལ་ནི་ང་ཚོས་ནམ་ཡང་ཤེས་པར་དཀའ་བའི་གནས་ལུགས་སྟོན་པ་ནི། ང་ཚོས་དུས་རྒྱུན་དུ་ནས་རང་ཉིད་དགའ་སྐྱོ་གཉིས་ལྡན་གྱི་ཆེད་དུ་སྐབས་འགར་ང་རྒྱལ་གྱི་བྱ་སྤྱོད་དེས་ང་ཚོ་དམྱལ་བ་མནར་མེད་ཁམས་སུ་སྐྱེ་བ་ཡིན། ང་ཚོས་འགྲོ་བ་རིགས་དྲུག་གི་གནས་སྟངས་ཇི་མ་ཇི་བཞིན་མཚོན་ཐབས་བྲལ། དུས་རབས་8པའི་ནང་བོད་དུ་ཕེབས་པའི་རྒྱ་གར་གྱི་སློབ་དཔོན་པདྨ་འབྱུང་གནས་ཀྱིས་གསུངས་དོན། འགྲོ་བ་རིགས་དྲུག་གི་སྡུག་བསྔལ་རིགས་སོ་སོར་མྱོང་དགོས་པར་གཏན་འཁེལ་གང་ཡང་མེད། འགྲོ་བ་མིའི་ནང་ལ་ཡང་རིགས་དྲུག་གི་སྡུག་བསྔལ་ཡོད་དང་ཡོད་བཞིན་པ་ཡིན། རང་ཉིད་ཀྱི་ང་རྒྱལ་དང་འདོད་པའི་རྒྱུ་མཚན་མཐའ་དག་ལ་གཞིགས་ནས་བཟོད་པར་དཀའ་བའི་ལུས་སེམས་ཀྱི་དཀའ་སྡུག་མྱོང་བཞིན་པའི་མིའི་སྡུག་བསྔལ་ནི་དམྱལ་བའི་སྡུག་བསྔལ་དང་གཅིག་མཚུངས་ཡིན་པ་རེད། ཤིན་ཏུ་དབུལ་བའི་བཀྲེས་ལྟོགས་ཀྱིས་མནར་བའི་མི་རྣམས་ཀྱི་སྡུག་བསྔལ་ནི་ཡི་དྭགས་རིགས་ཀྱི་སྡུག་བསྔལ་དང་གཉིས་སུ་མེད། རང་ཉིད་ལ་རང་དབང་མེད་པར་ཡང་ན་གཞན་གྱི་བཤུ་གཞོག་དང་འུ་ལག་ཏུ་ཚུད་པའི་མི་རྣམས་ནི་དུད་འགྲོའི་རིགས་ལྟར་གཞན་གྱི་དབང་དུ་གནས་ཤིང་བཀོལ་སྤྱོད་ཀྱི་རང་དབང་བྲལ། དེ་ཡང་མི་ཁ་ཤས་ཀྱི་མི་ཚེ་ནི་འབྱོར་ཕྱུག་དབང་ཐང་རྒྱས་ཀྱང་བདེ་སྐྱིད་དེ་རྣམས་ནི་ཉག་ཕྲ་བ་དང་ཚོད་འཛིན་མི་ཐུབ་པ་ཞིག་ཡིན། དེ་ནི་སྐབས་འཕྲལ་ཡིན་པ་ལྟ་ཅི་རྒྱུན་ལྡན་མིན། ལྷག་པར་དུ་སྐྱེ་རྒ་ན་འཆིའི་མཚམས་སུ་སླེབས་སྐབས་ཚེ་སྲོག་ནི་དེ་འདྲའི་ཡ་ང་བའི་གནས་བབ་ཞིག་ལས་མ་འདས། ང་ཚོས་ད་ལྟ་ག་རེ་ངོས་འཛིན་ཐུབ་པ་རེད་ཟེར་ན། སྲིད་པ་འཁོར་ལོའི་དབུས་ཀྱི་བར་རིམ་དང་པོའི་སེམས་ཅན་གསུམ་པོས་གཏི་མུག་ཞེ་སྡང་འདོད་ཆགས་མཚོན་པ་དང་། དེའི་དབང་གིས་བར་རིམ་གཉིས་པའི་ལམ་ཕྱེད་དཀར་ནག་གཉིས་ཀྱིས་དགེ་བའི་ལས་དང་མི་དགེ་བའི་ལས་ལ་ཚུད་པར་བརྟེན། བར་རིམ་གསུམ་པའི་འགྲོ་དྲུག་གང་རུང་ལ་རང་དབང་མེད་པར་སྐྱེ་བ་ལེན་པ་ཡིན། ཡིན་ན་ཡང་ང་ཚོར་འགོག་ཐབས་བྲལ་བའི་དྲི་བ་འདི་འདྲ་ཞིག་བློ་ཡུལ་དུ་འཆར་ངེས་ཡིན། སྲིད་པ་འཁོར་ལོའི་བྱུང་ཚུལ་དང་བརྒྱུད་རིམ་གང་དག་ཡོད་དམ། དེའི་ལས་དང་འབྲས་བུའི་འབྲེལ་བ་གང་ཡོད་དམ། བར་རིམ་བཞི་པ་ནི་རྟེན་འབྲེལ་ཡན་ལག་12་ཡིན་པས། དེས་ང་ཚོའི་བྱུང་རིམ་རྣམས་ལ་ངོ་སྤྲོད་ཞིབ་ཅིང་ཕྲ་བ་བྱས་པ་ཡིན། པར་རིས་12་དེ་རྣམས་ཡན་ལག་12་ཀྱང་ཟེར། རྒྱུ་མཚན་ནི་དེ་ཚོས་ལས་དང་འབྲས་བུའི་རྟེན་འབྲེལ་ཚོགས་པའི་ཚེ་སྲོག་དེ་ཇི་ལྟར་བྱས་ནས་སྲིད་པ་འཁོར་ལོར་འཁོར་བའི་འགྲེལ་བཤད་བྱས་ཡོད། མ་རིག་པ་ལས་འགོ་བརྩམས་པ་ཡིན། མ་རིག་པ་ལས་འདུ་བྱེད་སྐྱེས། འདུ་བྱེད་དེ་རྒྱུན་ཆད་མ་ཐག་འདུ་བྱེད་ལས་རྣམ་ཤེས་སྐྱེས། མ་རིག་པ་ལས་ལས་གསོག་པ་བྱུང་བ་དང་། ལས་དེའི་བག་ཆགས་ལ་རྒྱུའི་རྣམ་པ་སྨིན་པ་ཟེར། འབྲས་བུའི་རྣམ་པ་སྨིན་པ་ནི་རྒྱུའི་རྣམ་པ་སྨིན་པའི་ཉེར་ལེན་ཡིན། དེ་གཉིས་བར་དུས་ཡུན་རིང་ཙམ་འགོར་གྱི་ཡོད། ཚེ་སྲོག་གསར་པ་ཞིག་འགོ་འཛུགས་མ་ཐག་དེ་ལ་མིང་གཟུགས་ཟེར། མིང་གཟུགས་ལས་སྐྱེ་མཆེད་དྲུག་བྱུང་བ་ཡིན། དེ་ནས་རྒྱུན་མི་འཆད་པར་སྐྱེ་འཕེལ་བྱེད་པ་ཡིན། གཟུགས་དབྱིབས་བྱུང་བའི་རྗེས་ལ་དེ་ལས་རེག་བྱ་བྱུང་བ་དང་། རེག་བྱ་ཡོད་པ་ལས་ཚོར་བ་བྱུང་། ཚོར་བ་ཡོད་པ་ལས་སྲེད་པ་བྱུང་། སྲེད་པ་ལས་ལེན་པ་བྱུང་། ལེན་པ་ཡོད་པ་ལས་སྲིད་པ་གྲུབ་པ་ཡིན། དེ་ནི་ཚེ་སྲོག་གང་རུང་ཞིག་གི་རྒྱུན་ཆད་ནས་ཚེ་སྲོག་གཞན་ཞིག་ལ་མ་སྐྱེས་སྔོན་གྱི་དུས་ཡུན་མཐའ་མ་དེ་ཡང་ཡིན། སྲེད་པ་ཡོད་པའི་དབང་གིས་སྐྱེ་བ་བྱུང་། ཚེ་སྲོག་གསར་པ་ཞིག་བྱུང་བ་ནས་བཟུང་རྒ་འཆི་རྒྱུན་མི་འཆད་པར་རང་བཞིན་གྱིས་གྲུབ། མི་རྒན་གོག་ཞར་བ་ཞིག་གིས་འཁར་རྒྱུག་ལ་བརྟེན་ནས་བསྐྱོད་པ་དེ་མ་རིག་པ་ཡན་ལག་དང་པོ་ཡིན། རྒས་ཤིང་འཁོགས་པ་ཡིན་པ་ནི་སྲིད་པ་འཁོར་ལོའི་ཐོག་མ་མེད་པ་མཚོན་ནོ། ཞར་བ་ནི་དངོས་པོའི་དངོས་ཡོད་གནས་ཚུལ་མཐོང་མི་ཐུབ་པ་དང་། འཁར་རྒྱུག་ལ་བརྟེན་པ་ནི་སྡུག་བསྔལ་ཆེ་བ་དང་མ་རིག་པའི་དབང་གིས་བློས་སྐྱེལ་ཆོག་པའི་རྨང་གཞི་བརྟན་པོ་མེད་པ་ཞིག་མཚོན་ཡོད། དེའི་ནང་གི་མ་རིག་པ་ནི་དབང་པོའི་མ་རིག་པ་མིན་ཏེ་ཤེས་པའི་མ་རིག་པ་ཡིན་པས་ཤེས་རབ་ཀྱི་རལ་གྲིས་མ་རིག་པ་གཅོད་ནུས་པ་ཡིན། མ་རིག་པ་ལ་དབྱེ་ན་གཉིས་ཡོད་པ་དེ། དབང་པོའི་མ་རིག་པ་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཁམས་མི་གསལ་བའི་དབང་གིས་མ་རིག་པ་དང་། གཞན་ཞིག་ནི་ཤེས་པའི་མ་རིག་པ་དེ་ཡང་ལས་འབྲས་འཛོལ་བའམ་ལས་འབྲས་ཕྱིན་ཅི་ལོག་པ་མ་རིག་པ་སྟེ། ལས་གང་གསོག་པ་འབྲས་བུ་གང་སྨིན་པ་མི་ཤེས་པའི་དབང་གིས་མི་དགེ་བའི་ལས་ལ་ངམ་ངམ་ཤུགས་ཤུགས་ཀྱིས་འཇུག་པ་དང་། གཞན་གྱི་སྡུག་བསྔལ་ལ་སྤྲོ་སྣང་སྐྱེད་པ་སོགས་ཡིན། ང་ཚོས་མ་རིག་པའི་ཐོག་ལ་རགས་ཙམ་གྱི་རྒྱུས་མངའ་བྱུང་ཡོད། དཔེ་མཚོན་ཞིག་བཞག་ན། གལ་ཏེ་ང་ཚོ་ངན་འགྲོ་གསུམ་ལ་ལྷུང་བའི་རྒྱུ་གཙོ་བོ་ནི་ང་ཚོས་སེམས་ཅན་གཞན་གྱི་སྲོག་གཅོད་པ་ལས་བྱུང་བ་ཡིན། དེ་འདྲ་སོང་ཙང་ན་ཁྱེད་ཀྱིས་ཕ་རོལ་པོ་ཞིག་གི་སྲོག་བཅད་པ་ལ་གཞི། བསམ་པ། སྦྱོར་བ། མཐར་ཐུག་སྲོག་བཅད་པའི་བར་གྱི་བྱ་སྤྱོད་ལ་རྨོངས་པ་ནི་མ་རིག་པ་དེ་ལས་བྱུང་། གལ་ཏེ་མ་རིག་པའི་གཞན་དབང་སུ་མ་ཕྱིན་ན། བྱ་བ་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ག་འདྲ་ཡོད་མེད་ཤེས་ན། སུས་མི་དགེ་བའི་ལས་ལ་འཇུག་པ་དང་། མི་གསོད་འཕྲོག་བཅོམ། ཚུལ་མིན་གྱི་བྱ་སྤྱོད། རྫུན་ཤོད་པ། དཀྲོག་གཏམ་བཀྲམ་པ། གཞན་ལ་ཁྱད་གསོད་བྱེད་ཀྱི་རེད་དམ། ཡན་ལག་གཉིས་པའི་ནང་གི་རྫ་མཁན་གྱིས་རྫ་བཟོ་བཞིན་ཡོད་པའི་རི་མོ་ནི་ལས་མཚོན་པ་ཡིན། རྫ་མཁན་གྱིས་རྫ་གསར་པ་བཟོས་པ་དང་། རྫ་བཟོ་སྐབས་ཤུགས་དེ་ཙམ་བརྒྱབ་མི་དགོས་པས་རྫ་བཟོའི་འཁོར་ལོ་དེ་རང་བཞིན་གྱིས་བསྐོར་གྱི་ཡོད། དེ་དང་ཕྱོགས་མཚུངས་སྐྱེ་བོ་གང་རུང་ཞིག་གིས་ལས་གསར་པ་བསགས་པ་དེའི་རྒྱུ་ལ་བརྟེན་ནས་མཐར་ལས་ཡོངས་སུ་རྫོགས་ནས་འབྲས་བུ་མ་སྨིན་བར་ལས་དེ་གནས་ཀྱི་ཡོད། ལས་བརྩམས་པ། བཟང་ངན་གྱི་སེམས་བྱུང་། ལས་བརྩམས་པའི་རྣམ་པ། ལས་བརྩམས་པའི་དུས་ཚོད་དང་མཇུག་འབྲས། སྤྱི་དང་བྱེ་བྲག་ཕྱོགས་གང་ཅིའི་རྒྱུ་དང་རྐྱེན་ཚོགས་པའི་ལས་ཀྱི་རིགས་མི་འདྲ་བའི་གནས་ཚུལ་སོགས་ཐོན་ཡོད། ལས་གསོག་པ་དེ་ངན་འགྲོའམ་བདེ་འགྲོར་འགྲོ་བའི་བརྒྱུད་རིམ་ཞིག་ཡིན་ནོ། དེའི་ནང་གཤམ་འོག་གི་རྒྱུ་རྐྱེན་ལྔ་ངེས་པར་དུ་ཚང་དགོས། ཀུན་སློང་། དམིགས་པ། གྲ་སྒྲིག་ཨང་གསར། མཐར་ཐུག་རྗེས་སུ་ཡི་རང་། དཔེར་མཚོན་བཞག་ན། ཁྱེད་ཀྱིས་མི་གང་རུང་ཞིག་གི་སྲོག་གཅོད་རྒྱུའི་ཀུན་སློང་བྱུང་ན་ཡང་། མཐར་ཐུག་སྲོག་བཅད་པའི་མི་དེ་དེ་སྔོན་གྱི་གསོད་བསམ་པའི་མི་དེ་མིན་པར་གཞན་ཞིག་ཡིན་ན་ཡང་། སྲོག་གཅོད་ཀྱི་ལས་ཆ་ཚང་མེད་པས་སྐྱེ་གནས་གང་དུ་སྐྱེས་པ་ངེས་པ་མེད། ལས་ཆ་ཚང་མེད་པ་ནི་ཁྱེད་ཀྱིས་དམིགས་པའི་མི་དེ་བསད་མི་ཐུབ་པས་ཡིན། ཡིན་ན་ཡང་བྱ་སྤྱོད་འདི་ནི་མི་དགེ་བའི་ལས་ཡིན་པར་བརྟེན་ལས་འབྲས་སྨིན་རྒྱུ་ནི་གོར་མི་ཆག་སྲོག་གཅོད་ཀྱི་ལས་ཆ་ཚང་བ་ལ་ད་དུང་ངེས་པར་དུ་ཆ་རྐྱེན་ལྔ་པ་རྗེས་སུ་ཡི་རང་ཚང་དགོས། དེ་ནི་སྲོག་བཅད་པ་ལ་འགྱོད་སེམས་མེད་ཁར་དེ་སྔོན་གྱི་ཀུན་སློང་དེ་དོར་མེད་པ་གནས་ཡོད། དཔེ་གཞན་ཞིག་ནི། གལ་ཏེ་ཁྱེད་ཀྱིས་སྲོག་གཅོད་པའི་མི་དེ་འཕྲལ་མ་ཉིད་དུ་མ་ཤི་བའི་སྐབས། ཁྱོད་ཀྱིས་བློ་འགྱོད་དང་བཅས་ངས་མི་བསད་རྒྱུ་མེད། ད་ནི་དཔེ་བསགས་སོ་སྙམ་ན། མི་དེ་རིང་པོར་མི་ཐོགས་པར་ཤི་ན་ཡང་། ཁྱེད་ཀྱིས་སྲོག་བཅད་པའི་ལས་ད་དུང་ཆ་ཚང་བ་མེད། ཡིན་ན་ཡང་དེའི་རྣམ་སྨིན་ནི་ཧ་ཅང་གི་ཚབས་ཆེན་པོ་ཞིག་ཡིན། དེའི་ནང་ལ་ང་ཚོར་མནོ་བསམ་བྱེད་རྒྱུའི་གོ་བརྡ་དེ་དག་ཞིག་སྤྲད་ཀྱི་ཡོད་པ་ནི། མགྱོགས་མྱུར་འགྱོད་སེམས་དང་སྔོན་ཆད་རྒྱབ་སྐྱུར་ཕྱིན་ཆད་ལེགས་བཅོས་གཏང་རྒྱུ་ནི་དཔེ་མི་སྲིད་པའི་གལ་གནད་ཆེན་པོ་ཞིག་ཡིན་པ་ངེས་དགོས་པ་ཡིན། པར་རིས་དེའི་ནང་གི་སྤྲེའུ་དེའི་རྣམ་ཤེས་མཚོན། སྤྱང་གྲུང་ལྡན་ཞིང་ལྡེམ་ལྕག་འཁྱུག་པའི་སྤྲེའུ་དེའི་རྣམ་ཤེས་ཀྱི་རང་བཞིན་མཚོན། ཡན་ལག་12ནས་རྣམ་ཤེས་ལ་དབྱེ་ན་གཉིས་ཡོད་པ་དེ། ཡུལ་རྣམ་ཤེས་དང་འབྲས་བུའི་རྣམ་ཤེས། ཡན་ལག་དང་པོ་མ་རིག་པ་ནས་ཡན་ལག་གཉིས་པ་ལས་བརྩམས་པ་དེ་གྲུབ་མ་ཐག་དེའི་ནུས་པས་དེའི་སྐབས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ལ་འགྱུར་བ་ཡིན། སྐབས་འཕྲལ་གྱི་ལས་ཀྱི་རྣམ་ཤེས་དེ་རྒྱུའི་རྣམ་ཤེས་ཟེར་བ་ཡིན། ལས་བརྩམས་པ་གྲུབ་པས་འཕྲལ་མ་ཉིད་དུ་རྒྱུའི་རྣམ་ཤེས་སྐྱེས་པ་ཡིན། རྒྱུའི་རྣམ་ཤེས་ནི་དགེ་སྡིག་འཕེལ་འགྱུར་བྱེད་པའི་སྔོན་འགྲོའི་ས་བོན་ཡིན་ལ། དེ་ནི་བཟང་ངན་གང་ལ་ཡང་མ་ལྟོས་པའི་ཤེས་པ་བཏང་སྙོམས་ཤིག་ཡིན། ཡིན་པའི་རྐྱེན་གྱིས་དགེའམ་སྡིག་པ་ཚུལ་ལྡན་འམ་ཚུལ་མིན་གྱི་བྱ་ཐབས་གང་རུང་ཡང་ཡིད་ཀྱི་རྣམ་པར་ཤེས་པའི་ཐོག་བྱུང་བས། དེའི་སྟོབས་ཀྱིས་སྐྱེ་འགྲོ་ཀུན་ལུས་རྟེན་གང་དུ་སྐྱེ་དགོས་པའི་ཐག་གཅོད་འམ་ཚོད་འཛིན་བྱེད་ཀྱི་ཡོད། དེས་མ་ཟད་ཚེ་འདིའི་ལུས་ཐོག་ཏུ་སྨིན་པའི་འབྲས་བུ་ནི་ཚེ་སྔོན་གྱི་མི་ཚེ་ཞིག་གི་ནང་མ་རིག་པའི་གཞན་དབང་གི་རྣམ་སྨིན་ཡིན། སྔོན་གྱི་མི་ཚེ་གཅིག་དེ་ཡང་འདས་པའི་མི་ཚེ་སྟོང་ཕྲག་ནང་གི་གཅིག་ཡིན། གཅིག་བྱས་ན་མི་ཚེ་དེ་འདས་པའི་མི་ཚེ་ཁྲི་ཡི་ནང་ནས་གཅིག་ཀྱང་ཡིན། རྒྱུན་མཐུད་ནས་ད་ལྟ་བར་ཡོང་བཞིན་ཡོད། ཕར་རྒོལ་གྱི་ནུས་པའི་ཤུགས་ཚད་ཆེ་ཆུང་ལ་གཞིགས་ནས་རང་ཉིད་ཀྱི་ཚེ་རིང་ཐུང་ཐག་བཅད་ཐུབ། དཔེར་ན་སེམས་ཅན་གྱི་སྲོག་བླུས་ན་ཚེ་རིང་དུ་གནས་པ་དང་སྲོག་འཕྲོག་ན་ཚེ་ཐུང་དུ་གནས་པ། དེ་འདྲ་བའི་ཐག་གཅོད་ཐུབ་པའི་ནུས་པ་ནི་ལས་ཀྱི་བག་ཆགས་ཕྲ་ཞིང་ཕྲ་བའི་གསོལ་ཁ་བཏབ་ཀྱི་ཡོད་པ་དེ་གཤམ་གྱི་རྣམ་པས་མཚོན་ཡོད། སྐྱེ་བོ་འགའ་ཆུང་དུས་ནས་སྲོག་གཅོད་རྒྱུར་དགའ་བ་དང་། ཁ་ཤས་ནི་དེ་ལས་ལྡོག་སྟེ་རང་བཞིན་གྱིས་སྙིང་རྗེ་ལྡན་པ་དང་བག་ཕེབས་པ། དེ་ནི་ང་ཚོས་ལས་གང་གསོག་པའི་བག་ཆགས་ཀྱི་རྒྱུ་མཐུན་གྱི་འབྲས་བུ་ཉག་གཅིག་ཡིན་པ་མཚོན་ནུས། ང་ཚོས་ཤེས་ཚོར་ཐུབ་པ་དང་ཤེས་ཚོར་མི་ཐུབ་པའི་བར་གྱི་ལྐོག་གྱུར་གྱི་ནུས་པ་ཞིག་གོ། དངོས་ཡོད་གནས་ཡུལ་ནས་ང་ཚོས་ཧ་ལམ་དེ་འདྲ་བའི་བག་ཆགས་ཀྱི་ཤུགས་རྐྱེན་འོག་ནས་རང་ཉིད་ཀྱི་བྱ་སྤྱོད་ལ་ཚོད་འཛིན་ཐུབ་པའི་རང་དབང་མེད། དཔེར་ན་རྨི་ལམ་ནང་དུ་ང་ཚོར་དགའ་སྡུག་དང་འཇིགས་སྣང་གི་མྱོང་ཚོར་བྱུང་བ་དང་། དེས་མ་ཟད་སྐབས་འགར་ཁྱི་ཕྲུག་ཞིག་ལ་འགྱུར་བ་ཡང་ཡོད། ཡིན་ན་ཡང་ང་ཚོ་རང་ཉིད་ཀྱི་རྨི་ལམ་ནང་གི་གནས་སྟངས་ལ་འགྱུར་བ་གཏོང་བ་ནི་ཧ་ཅང་གི་དཀའ། དེ་དང་གཅིག་མཚུངས་ང་ཚོ་རང་ཉིད་ཡང་འུ་ཐུག་ཐབས་ཟད་ཡང་ན་རང་སྲོག་གཅོད་པའི་གནས་སྟངས་སྡུག་པོར་གྱུར་སྲིད་པས་ལས་ཀྱི་བག་ཆགས་ཀྱི་ཤུགས་རྐྱེན་ལས་ཐར་ཐབས་བྱེད་པ་ནི་སོ་སྐྱེ་ཕལ་པའི་ངོས་ནས་བཤད་ན་ནི་གནམ་ལ་འཛེགས་པ་ལས་དཀའ་བ་ཡིན། ད་ལྟ་ང་ཚོས་ཤེས་པ་ལ་མི་ཞིག་འཆི་བའི་གནས་སྐབས་སུ་ཚེ་འདིའི་ནུས་པ་རིམ་གྱིས་ཉམས་པ་དང་ཆབས་ཅིག་ལས་ཀྱི་བག་ཆགས་ཀྱི་དབང་གིས་སྐྱེ་བ་ཕྱི་མ་ལུས་རྟེན་གང་དུ་ལེན་རྒྱུའི་སྟ་གོན་བྱེད། དེ་འདྲ་སོང་ཙང་ན་ཁྱེད་ཀྱིས་ཇི་ལྟར་བྱས་ནས་འཆི་བ་མི་རྟག་པར་གདོང་ལེན་བྱེད་དམ། རྒྱུ་འབྲས་ངོས་ནས་བཤད་ན་ང་ཚོས་འཆི་བའི་གནས་སྐབས་ཀྱི་སེམས་ཀྱི་བག་ཆགས་དེ་ཤིན་ཏུ་ནས་གལ་འགངས་ཆེ་བའི་རང་བཞིན་ཡིན་པས། ང་ཚོས་གང་ཐུབ་ཅི་ཐུབ་ཀྱིས་འཆི་བའི་སེམས་ཀྱི་བག་ཆགས་དེ་ངན་འགྲོ་གསུམ་ལ་ལྷུང་བའི་རྒྱུ་རུ་འགྱུར་རྒྱུ་མེད། ཡིན་ན་ཡང་སྐྱེ་བོ་ཕལ་མོ་ཆེ་འཆི་བའི་གནས་སྐབས་སུ་སེམས་ཀྱི་བག་ཆགས་ནི་རང་ཉིད་ཀྱི་རྒྱུ་ནོར་གཉེན་ཉེ་དུ་མིང་གྲགས་སོགས་ལ་ཆགས་ཞེན་གྱིས་དམ་པོར་བཅིངས་ནས་ཡོད། འཆི་ཁ་ལྷ་མོའི་ག་ལང་ཐའི་ལག་ཏུ་གསེར་ཊམ་མཐོང་ནས་རྒྱུ་ནོར་ལ་བློས་མ་གཏོང་བའི་ཡ་ང་བའི་རྒན་འཁོགས་དེ་ནི་དཔེར་མཚོན་ཞིག་ཡིན། དེ་ནི་སྐྱེ་འགྲོ་རྣམས་ངན་འགྲོ་གསུམ་དུ་སྐྱེ་རྒྱུའི་བག་ཆགས་ཀྱི་ལས་ཡིན། ང་ཚོས་བཤད་བཞིན་པའི་རྟེན་འབྲེལ་ཡན་ལག་12ནས་ཐོག་མ་གཉིས་ནི་མ་རིག་པ་དང་ལས། ལས་སྒྲུབ་པའི་རྒྱུའི་རྣམ་ཤེས། དེ་ནི་ཁྱེད་ཀྱི་འདས་པའི་མི་ཚེ་གང་རུང་ཞིག་གི་ནང་དུ་བྱུང་བ་ཡིན། དེ་གསུམ་པོ་ལ་བག་ཆགས་ཀྱི་རྒྱུ་ཟེར། རྒྱུ་མཚན་ནི་དེ་གསུམ་ཚོགས་པ་ལས་ཚེ་འདིའི་མི་ཚེ་ཧྲིལ་པོར་འཛིན་པའི་རྣམ་འགྱུར་གྱི་གལ་ཆེའི་ཐིག་ཚད་ཞིག་ཀྱང་ཡིན། ང་ཚོས་ཐོག་མའི་ཡན་ལག་གཉིས་པོ་ནི་ཚེ་འདིར་འཛིན་པའི་རྣམ་འགྱུར་ཡིན་པ་ར་སྤྲོད་བྱུང་ན། མུ་མཐུད་ནས་ཚེ་འདིའི་མཇུག་ཏུ་བྱུང་བའི་ཡན་ལག་བདུན་པ། སྐྱེ་བ་རྗེས་མར་བྱུང་བའི་ཡན་ལག་གཉིས་པ། དེ་ལྟར་བརྗོད་ཚེ་ང་ཚོས་རྟོགས་པ་སླ་བ་ཡིན། གང་ཡིན་ཟེར་ན་དེ་ཚོས་ང་ཚོའི་འཚོ་བའི་དངོས་དང་དངོས་ནང་འབྱུང་བཞིན་པ་ཡིན་པ་ཤེས་པ་སླ། རྒྱུའི་རྣམ་པར་ཤེས་པ་ལ་ལས་ཀྱི་བག་ཆགས་ཀྱིས་གཏམས་པའི་ནུས་པ་དེ་ཚེ་སྲོག་ཞིག་མཇུག་སྒྲིལ་མ་ཐག་འཕྲལ་མ་ཉིད་དུ་ཁྱོན་ཡོངས་ནས་ནུས་པ་ཐོན། ང་ཚོས་ཚེ་སྲོག་དེ་ཉིད་ཤི་བ་ནས་སླར་མ་སྐྱེས་བར་སྐད་ཅིག་སྐད་ཅིག་ཙམ་འགོར། ཡང་ན་ཉིན་ཞག་49གི་དུས་ཡུན་འགོར། བཤད་སྲོལ་ལ་བར་དོར་འཁྱམས་པའི་ཤི་བོའི་རྣམ་ཤེས་རྣམས་སྐྱེ་བ་གསར་པ་ལེན་རྒྱུའི་ཆེད་དུ་ཕོ་མོའི་ལུས་འབྲེལ་དང་ཆགས་སེམས་བྱེད་སའི་འགྲམ་དུ་འཁོར་ནས་བསྡད། ཤི་བོའི་རྣམ་ཤེས་དེ་ཁྱེད་གཉིས་ཆགས་སྤྱོད་བྱེད་པ་མཐོང་ན་ཡང་ཁྱི་ལ་སྐྱེ་བ་ལེན་རྒྱུའི་བག་ཆགས་དང་ལས་མེད་ན་རྣམ་ཤེས་དེ་ཁྱི་ཡི་བུ་སྣོད་ནང་འཇུག་མི་ཐུབ། གལ་ཏེ་ཁྱེད་ཁྱི་ཡི་ལུས་རྟེན་ལེན་རྒྱུའི་བག་ཆགས་ཀྱི་ས་བོན་ཡོད་ན་ཁྱི་ཡི་ལུས་ལ་རང་དབང་མེད་པར་ལེན་ངེས་ཡིན། ངས་ཕོ་ཡི་ལུས་རྟེན་ལེན་རྒྱུ་ཡིན་ན། མོ་ལོའང་ཨ་མ་ལ་ཤིན་ཏུ་ནས་ཆགས་སེམས་སྐྱེས་པ་དང་ཕ་ལ་སྡང་སེམས་སྐྱེས་པ་ཡིན། མོ་ཡི་ལུས་རྟེན་ཡིན་ན་དེ་ལས་ལྡོག་སྟེ་ཕ་ལ་ཤིན་ཏུ་ནས་ཆགས་སེམས་སྐྱེ་བ་དང་མ་ལ་སྡང་སེམས་སྐྱེས་པ་ཡིན། ཁྱེད་ཀྱི་རྣམ་ཤེས་དེ་བར་དོ་ནས་ཁ་བྲལ་ཏེ་ཁྱེད་རང་ཨ་མ་གསར་པ་ཞིག་གི་བུ་སྣོད་ནང་ཞུགས། དེ་ནི་ཚེ་སྲོག་དེའི་ཆེས་ཐོག་མའི་དུས་ཡུན་ཡིན། དེ་ལ་འབྲས་བུའི་ཤེས་པ་ཟེར། དེ་ནི་ཚེ་སྲོག་གསར་པ་ཞིག་གྲུབ་པའི་སྐབས་ཀྱི་སྐད་ཅིག་དེ་ཉིད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ལ་ཟེར། འབྲས་བུའི་རྣམ་པར་ཤེས་པ་ནི་དུས་ཡུན་ཡུག་ཙམ་ཞིག་ཡིན། དེ་ནི་ཡན་ལག་བཞི་པ་མིང་གཟུགས་མ་གྲུབ་སྔོན་གྱི་སྐད་ཅིག་དེ་ཡིན། མིང་གཟུགས་ནི་དྲུག་ཅིག་གིས་མཚོན་ཡོད། མིང་ནི་ཚོར་བ། བསམ་པ། སྤྱོད་པ། ཤེས་པ་བཞི་ཡི་བསམ་བློའི་ཁོངས་སུ་གཏོགས་ཅིང་མཉམ་འཛོམས་བྱུང་བ་ལ་ཟེར། གཟུགས་ནི་དངོས་ཁམས་ཀྱི་གཟུགས་དབྱིབས་འཛོམས་པ་ལ་ཟེར། ཚེ་སྲོག་ཞིག་གི་བསམ་བློའི་ཁོངས་གཏོགས་དེ་གཟུགས་དབྱིབས་ཅན་གྱི་དྲུག་ཡི་དངོས་ཁམས་ནང་ཞུགས་པ་ཡིན། དེས་ཚེ་སྲོག་གི་ཆེས་མཐའ་མའི་རྣམ་པ་གྲུབ་ཡོད། དེ་ནས་ལུས་སེམས་འགོ་བཙུགས་པ་ཡིན། དེ་ནི་དབང་པོ་ལྔ་མ་སྐྱེས་བར་གྱི་དུས་ཡུན་དེ་ཡིན། དབང་པོ་ལྔའི་དབྱིབས་གྲུབ་པ་ནས་ཡན་ལག་ལྔ་པ་སྐྱེ་མཆེད་དྲུག་ཡིན། ཁང་སྟོང་གི་སྒེའུ་ཁུང་དྲུག་པོས་སྐྱེ་མཆེད་དྲུག་མཚོན་པ་ཡིན། དེ་ནི་མིག། རྣ། སྣ། ལྕེ། གཟུགས། ཡིད་བཅས་དྲུག་ཡིན། དྲུག་པོ་ནི་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། གཟུགས་ཤེས། ཡིད་ཤེས་བཅས་ཡིན། དེ་རྣམས་ལ་བརྟེན་ནས་ཕྱི་རོལ་པོའི་འདོད་ཡོན་དྲུག་ལ་ལོངས་སྤྱོད། དེ་ནི་གཟུགས། སྒྲ། དྲི། རོ། རེག་བྱ། ཤེས་པ་བཅས་ཡིན། ཚོར་བ་བྱུང་བ་ལས་མྱོང་བ་སྐྱེས། པར་རིས་དེའི་ནང་བུ་དང་བུ་མོ་ཞིག་གིས་ཕན་ཚུན་འཐམ་འཁྱུད་བྱས་པ་ལས་མཚོན། ང་ཚོས་དེ་སྔོན་གྱི་ལས་ཀྱི་བག་ཆགས་ཀྱི་ས་བོན་བཏབ་པའི་སེམས་ཀྱི་རྣམ་པར་ཤེས་པའི་ལུས་ཁམས་དེའི་མིག། རྣ། སྣ། ལྕེ། གཟུགས། ཡིད། སྐྱེ་མཆེད་ལས་ཕྱི་རོལ་པོའི་གཟུགས། སྒྲ། དྲི། རོ། རེག་བྱ། ཤེས་པ་བྱུང་བ་ཡིན། དེར་བརྟེན་མིག་ཤེས་གསར་པ་ལས་རྣམ་ཤེས་གསར་པ་སོགས་རིམ་གྱིས་བྱུང་བ་ཡིན། དེ་ནི་སྐྱེ་འགྲོ་ཡོད་དོ་ཅོག་གིས་ཆོས་དང་དངོས་ཁམས་མ་ལུས་པ་དབྱེ་འབྱེད་ཐུབ་པའི་ནུས་པ་རྙེད་པ་དང་། དགའ་བའི་ཆོས་འམ་དངོས་པོ་ལ་བདེ་སྐྱིད་དང་མི་དགའ་བའི་ཆོས་འམ་དངོས་པོ་ལ་སྡུག་བསྔལ་ཞེས། ཡང་ན་གང་ཡང་མི་རང་བ་ལ་བཏང་སྙོམས་ཀྱི་མྱོང་བ་ཐུབ། ཡན་ལག་བདུན་པ་མྱོང་བ་ནི་མིང་ལ་ཟླ་གཟུགས་པ་ཞིག་གིས་མཚོན་ཡོད། དེས་དུས་རྒྱུན་གྱི་ང་ཚོའི་འཚོ་བའི་ཁྲོད་ཀྱི་དངོས་ཡོད་ཀྱི་གནས་སྟངས་སྟོན་པ་ནི། ཟླ་དེས་མིང་ལ་གཟུགས་པ་དེས་བདེ་སྡུག་གཉིས་ཀྱིས་ང་ཚོའི་འཚོ་བ་ཇི་ལྟར་ཚོད་འཛིན་བྱེད་པའི་གཏིང་ཚད་མཚོན་ཡོད། ཡན་ལག་12ནང་གི་མྱོང་བ་ཞེས་པ་ནི་མ་ཡི་བུ་སྣོད་ནང་སྐྱེ་མཆེད་དྲུག་ལ་བརྟེན་ཕྱི་རོལ་པོའི་འདོད་ཡོན་དྲུག་གི་མྱོང་བ་བྱུང་བ་ནས་ཡིན། ཐེངས་དང་པོར་བདེ་སྡུག་བཏང་སྙོམས་གསུམ་གྱི་རིགས་མི་གཅིག་པའི་མྱོང་བའི་དབྱེ་འབྱེད་བྱུང་བ་ནས་བཟུང་ཚེ་སྲོག་གི་ལུས་པོ་དེ་ལ་སྲིད་པ་ཤིན་ཏུ་ནས་བཅིངས་པའི་དུས་ཡུན་ཞིག་ཡིན། གོང་དུ་ང་ཚོས་བཤད་པ་དང་གཅིག་མཚུངས་ལྟར་བདེ་སྡུག་བཏང་སྙོམས་གསུམ་གྱི་མྱོང་བ་དེ་དུས་དང་རྣམ་པ་ཀུན་ཏུ་མྱོང་བ་ལས་ཆགས་སྲེད་ཤུགས་མ་ཐུབ་སྟེ་སྐྱེས། ཡན་ལག་12གོང་དུ་བརྗོད་མི་ཟིན་ཡང་ང་ཚོ་ལ་རྒྱུན་མི་ཆད་པའི་དངོས་ཡོད་གནས་ཚུལ་དང་ཐག་ཉེ་རུ་འགྲོ་བ་ཡིན། གོང་གསལ་གྱི་གནས་ཚུལ་ཐོག་ནས་དྲངས་པའི་མ་རིག་འདུ་བྱེད་གཞན་དེ་ཡང་ལས་དེ་ཡང་གོང་གསལ་མ་རིག་པ་འདུ་བྱེད་གཉིས་ཀྱི་ལས་འབྲེལ་ནས་བྱུང་བ་ཡིན། ང་ཚོས་དེའི་སྐོར་ལ་རགས་ཙམ་ཤེས་ཡོད། དེས་དུས་རྟག་ཏུ་རང་ཉིད་ཀྱི་བྱ་སྤྱོད་ལ་འགྱུར་བ་བཏང་ནས་སྐྱེ་བ་ཕྱི་མའི་སྐྱེ་གནས་གང་དུ་ལེན་པར་ཚོད་འཛིན་ཐུབ། དེ་ཡང་རྣམ་ཤེས་མིང་གཟུགས་སྐྱེ་མཆེད་དྲུག་ལས་རེག་བྱ་དང་ཚོར་བ་དེ་བཞི་པོ་ནི་རྟེན་འབྲེལ་ཆེད་ཡིན། དམིགས་བཀར་རྟེན་འབྲེལ་དྲུག་པ་རེག་བྱ་དང་རྟེན་འབྲེལ་བདུན་པ་ཚོར་བ་བྱུང་བའི་བརྒྱུད་རིམ་མཐའ་དག་ངོས་འཛིན་དཔྱིས་ཕྱིན་པ་ཐུབ་ན་ང་ཚོ་རང་ཉིད་ཀྱི་ལུས་སེམས་གཉིས་ཀྱི་བྱ་སྤྱོད་ལ་ལེགས་བཅོས་གཏོང་བར་བློ་སྟོབས་སྐྱེད་ནུས། གང་ཡིན་ཞེ་ན་རྟེན་འབྲེལ་གྱི་གནས་ལུགས་དེའི་བརྒྱུད་ནས་ང་ཚོ་ཤིན་ཏུ་ཟབ་པའི་གསང་བ་ཞིག་མིག་ལམ་དུ་དྲངས། དེ་ནི་ང་ཚོས་ས་སྟེང་དུ་ཡོད་པའི་ཆོས་དང་དངོས་ཁམས་མཐའ་དག་ལས་བྱུང་བའི་དགའ་སྐྱོའི་ཚོར་བ་ལ་དབྱེ་ཞིབ་དང་མཇུག་སྡོམ། བསམ་བློའི་ལྟ་སྟངས་མ་ལུས་པ་དེ་དེ་སྔོན་གྱི་ཤེས་པའི་མྱོང་བའི་བག་ཆགས་འབའ་ཞིག་ལས་མ་འདས། ང་ཚོའི་སྐྱེ་མཆེད་དྲུག་ནས་རེག་བྱ་མི་འདྲ་བ་དྲུག་མྱོང་དགོས། རེག་བྱ་ནས་ཚོར་བ་བྱུང་བ་ནི་སྨྲ་མི་དགོས་པ་ཞིག་ཡིན། ང་ཚོས་དེར་བརྟེན་རྣམ་ཤེས་གསར་པ་སྐྱེས་པ་དེས་མ་འོངས་པའི་རྣམ་ཤེས་གསར་པ་དེ་སྐྱེ་བའི་གསོན་ཤུགས་ཡང་རང་བཞིན་གྱིས་སྦྱིན་གྱི་ཡོད། དེ་རྗེས་ཤེས་པ་གསར་པ་སྐྱེས་པ་དང་ལས་གསར་པ་གཅིག་མཇུག་གཉིས་མཐུད་ཀྱིས་སྐྱེས་པ་ཡིན། དོན་དངོས་སུ་བརྗོད་ན་དེ་ནི་ཤི་གསོན་གྱི་སྲིད་པ་འཁོར་ལོ་རྒྱུན་མི་ཆད་པར་འཁོར་སྟངས་ཤིག་ཡིན། ང་ཚོས་ཏག་ཏག་དྲན་སྐུལ་ག་རེ་བྱེད་ཟེར་ན། ད་ལྟའི་རྣམ་ཤེས་དེ་ནི་རྣམ་ཤེས་སྔ་རོལ་བ་ཞིག་ལ་བརྟེན་ནས་བྱུང་བ་དང་། དེས་ཀྱང་རྣམ་ཤེས་མཇུག་མ་ལ་ས་བོན་ཞིག་སྦྱིན་གྱི་ཡོད། ང་ཚོའི་ཚེ་སྲོག་ནང་གི་འགྲོ་འདུག་སྤྱོད་གསུམ་ཙམ་མ་ཟད། འདས་ཟིན་སུ་གྱུར་བའི་བྱ་སྤྱོད་ཡོད་ཚད་ཀྱི་རྣམ་སྨིན་ནི་ད་ལྟའི་ལུས་ཀྱི་དབྱིབས་དང་སེམས་ཀྱི་འཁྱེར་སོ་འཁྱེར་སྟངས་ནས་མཚོན་པར་ནུས། མ་འོངས་པའི་ལུས་སེམས་ཀྱི་གནས་བབ་ཅི་འདྲ་ཞིག་ཏུ་འགྱུར་བ་ཡང་ད་ལྟའི་ལུས་སེམས་ཀྱི་འཁྱེར་སོ་དང་ཀུན་སློང་ལ་རག་ལས་ཡོད། ང་ཚོའི་ཚེ་སྲོག་ལ་ལེགས་པར་བསམ་ན་ནི་ཐོག་མཐའ་མེད་པ་ཞིག་ཡིན། ཚེ་སྲོག་དེ་ནི་གཟུགས་དབྱིབས་སྒོར་མོ་ཞིག་གི་ཐོག་ལ་ཚག་ཐིག་དང་ཧ་ལམ་མཉམ། ཁྱོད་ཀྱིས་ཤོད་དང་དེ་ནི་ཐོག་མཐའ་གང་ཡིན་ནམ། བོད་བརྒྱུད་ནང་བསྟན་གྱི་སྲོལ་གཏོད་མཁན་སློབ་དཔོན་ཆེན་མོ་པདྨ་འབྱུང་གནས་ཀྱིས་གསུངས་དོན་ལ། གལ་ཏེ་ཁྱེད་ཀྱིས་སྐྱེ་བ་སྔོན་མ་ཤེས་འདོད་ཚེ། ཁྱེད་རང་ད་ལྟའི་གནས་བབ་ལ་ལྟོས་དང་། གལ་ཏེ་ཁྱེད་སྐྱེ་བ་ཕྱི་མ་ཤེས་འདོད་ཚེ། ཁྱེད་ཀྱི་ད་ལྟའི་བྱ་སྤྱོད་ལ་ལྟོས་དང་། རང་ཉིད་ཀྱི་ལས་དབང་ལ་བཅོས་བསྒྱུར་བྱེད་པའི་སྒོ་མོ་ཆེན་པོ་ནི་མཐར་གཏུགས་ནས་བཤད་ན་དེ་ནི་ཁྱེད་ཀྱི་ཕྱོགས་ལ་ཕྱིན་ནས་ཡོད། དེ་ནི་སྐབས་བབས་སུ་ཡོད་པའི་ཁྱེད་རང་ཉིད་ཀྱི་སེམས་བྱུང་དེ་ལ་བསྒྱུར་བཅོས་གཏང་རྒྱུ་ལས་མ་མཆིས། ཁྱེད་ཀྱི་ཚེ་སྲོག་གི་ཚག་གཅིག་པུ་དེ་ལ་འགྱུར་བ་གཏོང་ཚེ། ཁྱེད་ཀྱི་ཚེ་སྲོག་ཧྲིལ་པོའི་གཟུགས་དབྱིབས་སྒོར་མོ་དེ་ལ་བཅོས་བསྒྱུར་བྱེད་པ་ཡིན། གཅིག་བྱས་ན་ང་ཚོས་བཤད་ཡ་ལ་སྐྱེ་བོ་ལ་ལས་ཡིད་མི་རངས་པར་འགྱུར་སྲིད། ཡང་སྐྱེ་བོ་འགའ་སེམས་གཏིང་ནས་ང་ཚོས་བརྗོད་པའི་གནས་ལུགས་ལ་ཡིད་ཚིམ་པར་འགྱུར་ངེས་ཡིན། ང་ཚོའི་ངོས་ནས་བཤད་ན་ནི་དེ་ནི་གལ་འགངས་ཆེན་པོ་ཞིག་གཏན་ནས་མ་ཡིན། ཡིན་ན་ཡང་བློ་ལ་ངེས་དགོས་པ་ཞིག་ལ་ནམ་རྒྱུན་སྦྱིན་བདག་དེ་ཉིད་ཀྱང་འདུ་བྱེད་ཀྱི་ལས་ཡིན། དེས་སླར་ཡང་རྣམ་པར་ཤེས་པ་མི་འདྲ་བ་སྐྱེད་སྲིང་བྱེད་པ་ཡིན། མཐའ་མཇུག་རིགས་མི་གཅིག་པའི་ཚེ་སྲོག་གི་གཟུགས་དབྱིབས་སྒོར་མོ་གཉིས་སྐྱེད་སྲིང་བྱེད་པ་ཡིན། ཁྱེད་ཀྱིས་ག་འདྲ་བྱས་ནས་ད་ལྟའི་གནས་བབ་དེ་དམ་འཛིན་བྱེད་ཀྱི་ཡིན་ནམ། གཅིག་བྱས་ན་ང་ཚོས་མུ་མཐུད་ནས་རྗེས་སུ་ཡོད་པའི་རྟེན་འབྲེལ་ལྔ་པ་བཤད་ཟིན་རྗེས་ཁྱེད་ཀྱིས་ལམ་གང་གདམ་དགོས་པ་ཤེས་ངེས་ཡིན། བརྒྱད་པ་སྲེད་པ་ཡིན་ཏེ། དེ་ནི་མི་ཚེ་ནང་ང་ཚོ་དགའ་སྡུག་སོགས་ཀྱི་དབྱེ་འབྱེད་ལས་བྱུང་བའི་འདོད་པ་ཆགས་པ་དང་བློས་མི་གཏོང་བ། དེ་ནི་ཆང་ནག་བཏུང་བའི་མིས་མཚོན། བརྗོད་དོན་ནི་མི་རྣམས་ཀྱིས་གཙིགས་སུ་བཟུང་བའི་དངོས་པོ་ལ་ཆགས་སྲེད་ཀྱིས་ཟིན་ནས་བྲལ་འདོད་མེད་པ་མཚོན། མ་ཡི་མངལ་དུ་འཁོར་མ་ཐག་ནས་འདོད་ཆགས་ཡོད། དཔེར་ན་ཆུང་དུས་སྐབས་རྩེད་ཆས་ལ་ཆགས་པ་དང་ལོ་ན་སོན་པའི་དུས་ཀྱི་བྱ་གཞག་དང་ཕོ་མོའི་བརྩེ་དུང་ལ་སྲེད་པ། ཡིན་ན་ཡང་རྟེན་འབྲེལ་ཡན་ལག་12་བརྗོད་པའི་སྲེད་པ་ནི་འདུ་བྱེད་སྐྱེད་ཐུབ་པ་དང་དེའི་དབང་གིས་མ་འོངས་པའི་ལས་ལ་སྐུལ་མ་ཇེ་ཆེར་གཏོང་བའི་བྱེད་ལས་ཅན་ཞིག་ཡིན། ཡན་ལག་དགུ་པ་ལེན་པ་འདི་ཆགས་སྲེད་ལས་ཤུགས་ལྡབ་འགྱུར་གྱིས་ཆེ་བའི་བྱེད་ལས་ཅན་ཞིག་ཡིན། པར་དེའི་ནང་གི་ཁྱིམ་པ་ཞིག་གིས་འབྲས་བུ་འཐུ་བའི་མཚོན་དོན་བྱས་ཡོད། དེ་ནི་གཞས་ཤིག་གི་གཞས་ཚིག་ལྟར་ཡིན་ནོ། ཆགས་སྲེད་ཀྱི་སྡུག་བསྔལ་བྱུང་། སྡུག་བསྔལ་གྱིས་ངུ་དགོས་བྱུང་། ངུས་པས་ཡིད་ཐང་ཆད། ཡིད་འགྱུའི་དེབ་ནང་ཁྱེད་ལ་ཆགས་པའི་ཡིག་ཆུང་བཀོད་པ་དེ་ཚེ་སྲོག་བཅད་པའི་དུག་ཆུ་དང་མཉམ། དེས་སླར་ཡང་ང་ལ་མགོ་སྐོར་བསླུ་བྲིད་བྱེད། མི་ཚེའི་ཁྲོད་ཀྱི་དུས་གང་ཞིག་ཡིན་རུང་ང་ཚོ་ཆགས་སྲེད་དང་ལེན་པའི་བྲན་གཡོག་སུ་འགྱུར་ངེས་ཡིན། སྐྱེ་བ་སྔོན་མ་མ་རིག་པའི་རྒྱུ་ཡིས་ཟིན་པའི་ལས་ཀྱི་འབྲས་བུ་དེ་ཚེ་འདིར་སྨིན་པ་ཡིན། སླར་ཡང་མ་འོངས་པའི་འབྲས་བུའི་སྔོན་འགྲོ་ཡིན། ཡན་ལག་10་པ་སྲིད་པ་ཆགས་སྲེད་དང་ལེན་པའི་རྒྱུ་སྔོན་དུ་བཏང་བའི་འབྲས་བུ་ཞིག་ཡིན། དེ་ནི་ཚེ་དེ་རིང་གི་ལུས་གསར་པ་མ་ལེན་གོང་གི་ཆེས་མཐའ་མའི་དུས་རིམ་ཞིག་ཡིན། པར་རིས་དེའི་ནང་ཕོ་མོ་གཉིས་འཁྲིག་སྦྱོར་བྱས་པས་མཚོན། ཆགས་སྲེད་དང་ལེན་པའི་ལས་ཡོངས་སུ་རྫོགས་པ་ན་འབྲས་བུ་སྨིན་རྒྱུ་ནི་དུས་དང་རྣམ་པ་ཀུན་ཏུ་སྒུག་ནས་བསྡད་པ་ཡིན། གལ་ཏེ་རྐྱེན་དང་འཕྲད་ཚེ་ལམ་སེང་འབྲས་བུ་སྨིན་རྒྱུ་ཡིན། མདོར་ན་སྲིད་པ་ནི་ལས་འབྲས་ཀྱི་རྣམ་སྨིན་ཡོངས་སུ་སྨིན་ཏེ་ལྡོག་ཐབས་མེད་པ་ཞིག་ཡིན། ད་ལྟ་ང་ཚོས་ཤེས་ཐུབ་པ་ནི། མི་ཞིག་དབུགས་ཀྱི་འཕེན་པ་ཆད་པའི་སྐབས། ཆགས་སྲེད་དང་ལེན་པའི་དབང་ལས་བྱུང་བའི་སྲིད་པ་དང་བདག་འཛིན་དེས་མ་འོངས་པའི་སྐྱེ་གནས་གང་དུ་ལེན་རྒྱུའི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད། ཧ་ལམ་འགྱུར་བ་གཏོང་ཐབས་མེད། ཡིན་ན་ཡང་ང་ཚོས་མནོ་བསམ་ལེགས་པ་ཞིག་བྱས་ན། ང་ཚོའི་ད་ལྟའི་ཚེ་སྲོག་དེ་ནི་ཧ་ལམ་སྒོར་ཐིག་འདྲ་བའི་ཚེ་སྲོག་གི་རྒྱུན་འཁོར་ཁྲོད་ཀྱི་ཚེག་ཐིག་ཆུང་ངུ་ཞིག་ཡིན། ཚེ་སྲོག་སྒོར་ཐིག་ཅན་གྱི་རྒྱུན་འཁོར་གྱི་ཁྱད་ཆོས་ནི་མགོ་མཇུག་མེད་པ་ཞིག་ཡིན། དེ་ཡིན་ཙ་ན་ང་ཚོས་ད་ལྟའི་གནས་སྐབས་ཀྱི་ཚེ་སྲོག་གི་ཚེག་ཐིག་དེ་ཐོག་མ་དང་མཐའ་མ་ལ་གཏན་འཁེལ་དུ་གྱུར་ན། རྟེན་འབྲེལ་ཡན་ལག་12་ཡང་བརྗོད་མི་དགོས་པ་ང་ཚོའི་ཉིན་རེའི་འཚོ་བའི་ནང་བྱུང་དང་འབྱུང་བཞིན་པ་ཡིན། ད་ལྟའི་གནས་སྐབས་ཀྱི་ང་ཚོའི་བྱ་སྤྱོད་ལ་བསྒྱུར་བཅོས་གཏང་རྒྱུར་བརྩོན་དགོས། དེང་རབས་ཀྱི་སྐྱེ་དངོས་རིག་པ་དང་དངོས་ཁམས་རིག་པའི་ལྟ་ཕྱོགས་ལ་གཞིགས་ན། ང་ཚོའི་ཚེ་སྲོག་གི་ལུས་པོ་དེ་སྐར་ཆ་རེར་འཐོར་བ་དང་འཛོམས་པའི་འགུལ་སྐྱོད་ཀྱི་འགྱུར་བའི་ཁྲོད་གནས་ཡོད། ཡིན་ཀྱང་ང་ཚོའི་གོམས་འདྲིས་ཀྱི་དབང་གིས་དེ་ནི་རྟག་བརྟན་འགྱུར་མེད་ཀྱི་ཕུང་པོ་ཞིག་ལ་ངོས་འཛིན་ནས་ཡོད། ང་ཚོའི་ཚེ་སྲོག་དེ་ནི་དེ་སྔོན་གྱི་གནས་སྐབས་ཤིག་གི་འབྲས་བུ་ལྟར་ཡིན། ད་ལྟའི་གནས་སྐབས་ནི་ཕར་འཐོར་ཞིག་ཕྱིན་པ་ནས་ཚུར་སླར་ཡང་འདུ་འཛོམས་ཡོང་བ་དེ་ཡིན། དེ་དང་མཚུངས་པའི་ང་ཚོའི་ཚེ་སྲོག་དེ་ཚུར་འདུས་པ་ནས་ཕར་འཐོར་ཞིག་སུ་འགྱུར་བ་ཞིག་ཀྱང་ཡིན། ད་ལྟའི་གནས་སྐབས་མྱོང་བ་ནི་དོན་དངོས་ནས་བཤད་ན་ང་ཚོས་ཤི་གསོན་གྱི་མྱོང་བ་ཞིག་ཀྱང་ཡིན། སྲིད་པའི་རྟེན་འབྲེལ་12་ཡང་མྱོང་ཟིན་པ་ཡིན། དེ་འདྲ་ཡིན་པས་ང་ཚོས་ད་ལྟའི་གནས་སྐབས་དེ་ལ་བརྩོན་འགྲུས་བརྩམ་དགོས། ང་ཚོའི་ད་ལྟའི་གནས་སྐབས་ཀྱིས་ང་ཚོའི་ཆགས་སྲེད་གཉིས་རྒྱབ་ཏུ་བསྐྱུར་ནས་ལས་གསོག་པ་ལ་འགྱུར་བ་གཏོང་པའི་དུས་ལ་སླེབས་ཚེ། ཚེ་སྲོག་དེ་རྨད་དུ་བྱུང་བའི་འབྲས་བུར་འགྱུར་ངེས་ཡིན། དེ་ཡོང་མི་སྲིད་པ་རྩ་བ་ནས་མེད། གལ་ཏེ་ང་ཚོ་རང་ཉིད་ཀྱི་སྒོ་གསུམ་གྱི་སྤྱོད་པ་རྣམ་དག་དེ་འདྲ་བ་ཞིག་བྱེད་པའི་ནུས་པ་ལྡན་ཚེ། དཔེར་ན་རང་ལས་གཞན་གཅེས་པའི་བྱམས་སེམས། ཡང་ན་དགྲ་བོར་དགྲ་ལན་མ་བྱས་པར་བཟོད་པའི་དགེ་རྒན་དུ་བསྟེན་པ། དེ་འདྲ་བྱུང་ན་ང་ཚོ་རང་ཉིད་ཀྱི་བག་ཆགས་ཀྱི་ས་བོན་སྦྱང་ཐུབ་སྟེ། རྒྱུན་མ་ཆད་པར་སྡིག་སྦྱངས་དགེ་རྫོགས་ནས་མཐར་ཐུག་གི་བདེ་བ་ཐོབ་ཐུབ། ང་ཚོས་འདས་ཟིན་པའི་མ་རིག་པའི་དབང་གིས་ལས་བརྩམས་པ་ལ་འགྱོད་སེམས་དང་བཤགས་སྡོམ་བྱེད་དགོས། འགྱོད་སེམས་ནི་མ་ཤེས་པ་དང་མ་རིག་པའི་དོ་བདག་རང་ཉིད་ཇི་འདྲ་བའི་ཡ་ང་བ་དང་དགོད་བྲོ་བ་ཡིན་པ་ཤེས་ཐུབ། བཤགས་པ་ནི་སྡོམ་སེམས་ཡིན་པས་སླད་བྱ་བ་དེ་འདྲ་བ་མི་བྱ་རྒྱུའི་སྤང་བྱ་ངེས་པ་ཡིན། ཡིན་ན་ཡང་དེ་ནི་ངའི་ལས་ཀྱི་བསྐོས་ཐང་ཡིན་པས་ངས་དེ་ལྟར་བྱེད་རྒྱུ་ཡིན་ཞེས་རྩ་བ་ནས་ལས་འབྲས་ལ་ཁ་གཡར་ནས་བྱེད་རྒྱུ་མེད། དེ་འདྲ་བྱས་ན་ལས་དེ་དེ་ལས་ལྷག་པའི་ཇེ་སྡུག་ནས་ཇེ་སྡུག་ཏུ་འགྱུར་བ་ཡིན། གལ་སྲིད་བསྐོས་པའི་ལས་དབང་ལ་འགྱུར་བ་གཏོང་ཡ་མེད་པ་ཡིན་ན་གང་འདྲ་བྱས་ནས་ཡུལ་ཀུན་གྱི་རི་བོ་སྤོས་པ་དང་མི་ལ་སངས་རྒྱས་པ་ཡོང་སྲིད་དམ། མི་ཁ་ཤས་ཀྱིས་ཆོས་བྱེད་ཡ་དེ་ཚེ་ཕྱི་མ་གཅིག་པུའི་ཆེད་དུ་ལས་ཚེ་དེ་རིང་དང་འབྲེལ་བ་མེད་པར་འདོད། དྲི་བ་དེའི་ཐོག་ལ་གོང་གསལ་ཞུས་ཚར་བའི་ཡན་ལག་10་པ་རྣམས་ལས་ལན་ཁ་གསལ་བརྒྱབ་ཡོད། ཁྱེད་ཀྱིས་ཆོས་ལ་དད་གུས་ཡོད་མེད་གང་རུང་ཡང་ཁྱེད་ཀྱིས་རྒྱུན་མི་འཆད་པར་ད་ལྟའི་གནས་སྐབས་ཀྱི་རང་ཉིད་སྐར་ཆ་རེ་རེ་བཞིན་འགྱུར་བ་གཏོང་བཞིན་ཡོད། དེ་ཡང་ད་ལྟའི་གནས་སྐབས་ཀྱི་བྱ་སྤྱོད་ཀྱིས་མ་འོངས་པའི་གནས་སྐབས་བྱུང་བ་ཡིན། ཆོས་ལ་ཐོས་པ་དང་དད་གུས་བྱེད་པ་ནི་ད་ལྟའི་གནས་སྐབས་ཀྱི་སྐར་ཆ་རེར་འགྱུར་བ་གཏོང་བའི་ཐབས་ཤེས་ཤིག་ཡིན། འདི་ནི་ཁྱེད་དང་ཁོང་གི་རྒན་འཁོགས་ཤིག་ལམ་ཁྲིད་རོགས་བྱེད་པའི་བྱ་བ་གཉིས་གཅིག་མཚུངས་ཡིན་ཀྱང་ཁྱད་པར་ནི་ནང་ཆོས་ཀྱིས་ཁྱེད་ཀྱི་ཚེ་སྲོག་གི་བརྒྱུད་རིམ་ལ་དཔྱིས་ཕྱིན་པའི་རྒྱུས་མངའ་ཡོད། དེ་ཡིས་མ་ཟད་ཁྱེད་ཀྱི་ཚེ་སྲོག་ཡང་འབག་བཙོག་གི་སྲིད་པའི་མཚོ་ལས་བྲལ་ཏེ་བདེ་བའི་སྐམ་སར་བཀོད་རྒྱུའི་ཐབས་ལམ་ཡང་དག་ཅིག་ཡོད། དེ་ཡིན་པར་བརྟེན་ཆོས་ལ་དད་པ་དང་ཐོས་པ་བྱུང་བའི་ཚེ་སྲོག་དེ་ཅི་འདྲ་བའི་ཤི་གསོན་གྱི་སྲིད་པ་འཁོར་ལོ་ལས་ཐར་པ་ཐོབ་པ་ནི་སྨོས་ཅི་དགོས། ང་ཚོས་རྟེན་འབྲེལ་ཡན་ལག་12བསྐྱར་ཀློག་ཞིག་བྱས་ཏེ་ཕྲན་ཙམ་ནས་ཇི་ལྟར་བྱས་ཏེ་སྲིད་པ་འཁོར་ལོ་ལས་ཐར་བའི་བགྲོ་གླེང་ཞིག་བྱེད། ང་ཚོས་སྲིད་པ་ལས་གྲོལ་ཐབས་ཀྱི་ནུས་པ་མ་ཚང་བའི་སྐབས་ཡན་ལག་10པ་སྲིད་པ་ནི་སྐྱེ་བོ་ཞིག་འཆི་བའི་སྐབས་ཀྱི་སྐྱེ་བ་ཕྱི་མའི་ལས་ཀྱི་འབྲས་བུའི་ནུས་པ་ཐོན་ནས་ཡན་ལག་11སྐྱེ་བ་བྱུང་བ་ཡིན། སྐྱེ་བ་ནི་ཚེ་སྲོག་གསར་པ་ཞིག་ཡིན་ཏེ། པར་རིས་ནང་གི་བུད་མེད་ཞིག་གི་ཕྲུ་གུ་བཙའ་བས་མཚོན་ཡོད། སྐྱེ་བ་ནི་མ་ཡི་མངལ་དུ་ཞུགས་པའི་སྐད་ཅིག་ཙམ་ཡིན་པ་ལས་ཕྲུ་གུ་མ་ཡི་མངལ་ནས་ཕྱིར་སྐྱེས་པ་དེ་མིན། སྐྱེ་བ་ཡོད་ན་ཡན་ལག་12པ་རྒས་པ་དང་རྒུད་པ་མཐར་ཐུག་ཤི་བ་པར་རིས་ནང་གི་མི་ཞིག་གི་ཁུར་པོ་སྒལ་པར་འཁུར་བ་ལས་མཚོན། ཡན་ལག་12དེ་དང་ཐོག་ཞ་བ་རྒན་འཁོགས་ཤིག་ནས་འགོ་བཙུགས་ཏེ་མཐར་ཁུར་པོ་ལྗིད་པོ་འཁྱེར་བའི་རྒན་འཁོགས་ཤིག་ཏུ་མཇུག་སྒྲིལ། དེ་ནི་ང་ཚོའི་ཚེ་སྲོག་དེ་ཇི་འདྲའི་རྙོག་འཛིང་ཆེ་ལ་ཤིན་ཏུ་ལྕི་བའི་ཁུར་པོ་ཞིག་དང་འདྲ། ང་ཚོས་ཡང་བསྐྱར་མགོ་ནས་ལས་འབྲས་ཀྱི་རྒྱུན་འཁོར་ལ་གཅིག་གཟིགས་དང་། མ་རིག་པ་ལས་འདོད་ཆགས་དང་ཞེ་སྡང་འཕེལ། དུག་གསུམ་དེ་ཚོས་ཀྱང་དགེ་དང་མི་དགེ་བའི་ལས་དཀར་ནག་གཉིས་ལ་ཚུད་པ་དང་། དེ་ཚུད་པའི་དབང་གིས་འགྲོ་དྲུག་གི་སྐྱེ་གནས་དྲུག་ལས་རྟེན་འབྲེལ་ཡན་ལག་12གྲུབ། དང་པོ་མ་རིག་པ་ལས་ཡན་ལག་གཉིས་པ་ལས་བྱུང་། ལས་ཀྱི་བག་ཆགས་ཡོངས་སུ་རྫོགས་པ་ལ་བརྟེན་ནས་རྒྱུའི་རྣམ་ཤེས་བརྗོད། འབྲས་བུའི་རྣམ་ཤེས་ནི་རྒྱུའི་རྣམ་ཤེས་ཀྱི་ཉེར་ལེན་ཡིན། རྒྱུའི་རྣམ་ཤེས་དང་འབྲས་བུའི་རྣམ་ཤེས་ལ་རྣམ་ཤེས་ཟེར་བ་ཡིན། དེ་ནི་ཡན་ལག་གསུམ་པ་ཡིན། ཚེ་སྲོག་གསར་པའི་འགོ་བཙུགས་པ་དེ་ལ་མིང་གཟུགས་ཟེར། དེ་ནི་ཡན་ལག་བཞི་པ་ཡིན། མིང་གཟུགས་དེ་རིང་པོར་མི་ཐོགས་པར་སྐྱེ་མཆེད་དྲུག་ཡན་ལག་ལྔ་པ་ལ་འཕེལ། དེ་ནི་མ་ཡི་མངལ་ནས་འཕེལ། དེ་རྗེས་གཟུགས་སྐྱེས་ཏེ་རེག་བྱ་ཡན་ལག་དྲུག་པ་བྱུང་། རེག་བྱ་ནས་མྱོང་བ་ཡན་ལག་བདུན་པ་བྱུང་། མྱོང་བ་ཡོད་པ་ལས་སྲེད་པ་ཡན་ལག་བརྒྱད་པ་བྱུང་། སྲེད་པ་ལས་ཡན་ལག་དགུ་པ་ལེན་པ་བྱུང་། ལེན་པ་བྱུང་བ་ལས་ཡན་ལག་10པ་སྲིད་པ་བྱུང་། སྲིད་པ་ནི་ཚེ་སྲོག་གསར་པ་ཞིག་འགོ་བཙུགས་པའི་ཆེས་མཐའ་མའི་བརྒྱུད་རིམ་ཞིག་ཡིན། སྲིད་པ་ཡོད་པ་ནས་ཡན་ལག་11པ་སྐྱེ་བ་བྱུང་། ཚེ་སྲོག་རྗེས་མ་དེ་ནི་སྐྱེས་པ་ནས་འགོ་བཙུགས་པ་ཡིན། སྐྱེ་བ་ནས་རྒྱུན་མི་ཆད་པར་ཡན་ལག་12པ་རྒ་ཤི་གྲུབ། ཚོས་སྲིད་པ་འཁོར་ལོ་དེའི་ཤི་གསོན་གྱི་རྒྱུན་འཁོར་དེ་ཤེས་པའི་གནས་སྐབས་སུ། ང་ཚོ་རང་ཉིད་སོ་སོའི་རྒྱུན་མི་ཆད་པའི་སྐྱེ་བ་གཅིག་ནས་གཞན་གཅིག་ལ་སྤོ་དགོས་པ་དང་། སྐབས་རེ་ལས་བཟང་པོ། སྐབས་རེ་ལས་ངན་པ། ཡང་ན་སྡུག་བསྔལ་གྱིས་མནར་ནས་གཟུགས་གཞི་རྨ་ཡིས་བཏུམས་པ། ང་ཚོས་སྐྱེ་བ་ནས་ཐེངས་ག་ཚོད་ངུས་ཡོད། གལ་སྲིད་འདས་པའི་སྐྱེ་བ་གྲངས་ལས་འདས་པའི་མིག་ཆུ་རྣམས་མཉམ་རུབ་བྱས་ན། ཇི་ལྟར་ཆེ་བའི་ཆུ་སྣོད་ཞིག་གིས་གོས་སམ། མིག་ཆུ་རྒྱ་མཚོས་འགྱུར་བར་ངེས། གཅིག་མཚུངས་ཀྱིས་ང་ཚོས་ཤི་བའི་རུས་པ་དེ་མཉམ་རུབ་བྱས་ན། དེ་ནི་རི་བོ་ཇོ་མོ་གླང་མ་ལས་མཐོ་བ་ཡོང་བ་ནི་སྨྲ་མི་དགོས་པ་ཡིན། དེ་ནི་ཚེ་སྲོག་ཡོད་དོ་ཅོག་གི་གནས་སྟངས་ཤིག་ཀྱང་ཡིན། འགྲོ་བ་རིགས་དྲུག་རྣམས་གཤིན་རྗེའི་ཁ་ལས་མ་ཐར་བ་གང་ཡིན་ནམ། སྲིན་པོ་མཆེ་བ་བཙིར་བ་མཐའ་གཏུགས་ནས་བཤད་ན་དེ་སུ་ཡིན་ནམ། དོན་དངོས་ནས་བརྗོད་ན་ང་ཚོ་འགྲོ་བ་རིགས་དྲུག་ལས་གྲུབ་པའི་སྲིད་པ་འཁོར་ལོ་དེར་སློབ་སྦྱོང་བྱེད་དུས། ང་ཚོས་ཤེས་གསལ་ལ་འགྲོ་དྲུག་གི་རྒྱུན་འཁོར་ནས་རྟེན་འབྲེལ་ཡན་ལག་12གྲུབ་པ་དང་ཚང་མ་ལ་གཅིག་མཚུངས་ཀྱི་རྨང་གཞི་གཅིག་མཆིས། དེ་ནི་བདག་འཛིན་ཡིན། དེ་ནི་བདག་འཛིན་མ་རིག་པའི་གཞན་དབང་ཡིན། ཁྱེད་ཀྱིས་འདས་པའི་སྐྱེ་བ་ནང་མིའམ་ཡང་ན་འདབ་ཆགས་གཞན་སྲོག་ལྡན་གང་རུང་ཡང་ཚང་མར་བདག་འཛིན་གྱི་ཐག་པས་སྒོ་ཀུན་ནས་དམ་པོར་བཅིངས་ཡོད། དོན་དམ་དུ་བཤད་ན་གཤིན་རྗེ་ནི་བདག་འཛིན་དེ་རང་ཡིན། གལ་སྲིད་བདག་འཛིན་འདི་དྲུངས་ནས་གཅོད་ན་སྲིད་པའི་བདག་པོ་གཤིན་རྗེ་ཆོས་རྒྱལ་ཡང་རང་བཞིན་གྱིས་མེད་པར་འགྱུར་བ་ཡིན། སངས་རྒྱས་སྐུ་ངོ་མས་བརྗོད་པ་བཞིན། སྒྱུ་མ་ལྟ་བུའི་ཆོས། སྒྱུ་མ་ལྟ་བུའི་སྒོམ་བྱས་ནས་སྒྱུ་མ་ལྟ་བུའི་སངས་རྒྱས་ཞེས་ནུབ་བདེ་བ་ཅན་གྱི་ཞིང་ཁམས་སུ་གྲུབ་པ་ཡིན། སངས་རྒྱས་ཤཱཀྱ་ཐུབ་པ་ཡང་སྔོན་གྱི་ཚེ་སྐྱེ་བོ་ཕལ་པ་ཞིག་ཡིན་པ་དང་ང་ཚོ་ནང་བཞིན་སྲིད་པའི་ནང་འཁྱམས་ནས་ཡོད། ཁོང་གིས་མཐའ་མ་འགྲོ་བ་རིགས་དྲུག་གི་དྲ་བ་ལས་ཐར་བ་དང་ཆབས་ཅིག་སྐྱེ་འགྲོ་གཞན་ཡང་སྡུག་བསྔལ་མནར་བར་གཟིགས་ནས་སྡུག་བསྔལ་ལས་ཐར་བའི་ཐབས་ལམ་བསྟན་པ་ཡིན་ནོ། སངས་རྒྱས་ཀྱིས་ང་ཚོར་ངེས་པར་དུ་ཁོང་གི་གསུང་ལ་བརྩི་དགོས་པའི་བཙན་ཤེད་བྱེད་ཀྱི་མེད། ཁོང་གིས་གསུངས་དུས་ང་ཡང་ཁྱེད་ལྟ་བུ་བྱས་ནས་སླེབས་མྱོང་ཡོད། སྐྱེ་རྒ་ན་འཆིའི་སྡུག་བསྔལ་ཡང་མྱངས་མྱོང་ཡོད། ཕྱིས་སུ་ཐར་པ་ཐོབ་པ་ཡིན། ང་ཐར་པ་ཐོབ་པའི་ལམ་དེ་ལྟར་ཡིན། གལ་ཏེ་ཁྱེད་རང་ཚོ་ཡང་ཐར་པ་ཐོབ་འདོད་ན་ང་དང་ལམ་གཅིག་མཚུངས་ཕྱིན་ན་ཆོག། རྒྱལ་བ་བྱམས་པས་སངས་རྒྱས་ཤཱཀྱ་ཐུབ་པའི་རིན་ཆེན་གཏེར་གྱི་མདོ་ལས་གསུངས་པའི་བདེན་པ་བཞིའི་འགྲེལ་བཤད་དཔེ་དོན་བཞག་ནས་བརྒྱབ་པ་ནི། མི་ཞིག་ན་བ་ནས་སྨན་པ་བསྟེན་པ། སྨན་ཟས་པ། མཐར་ཐུག་གཟུགས་གཞི་བདེ་ཐང་སུ་འགྱུར་བ། སྨན་པས་སྨན་བཅོས་བྱེད་པ་ལ་ཐབས་བཞི་ཡོད་པ་སྟེ། ནད་ཀྱི་རང་བཞིན་ཤེས་པ། གཉིས་པ། ནད་ཀྱི་རྒྱུ་མེད་པར་བཟོ་བ། གསུམ་པ། སྨན་སྤྲད་པ། བཞི་པ། དྲག་སྐྱེད་བྱུང་བ། དེ་དང་ཕྱོགས་མཚུངས་ང་ཚོའི་མི་ཚེ་དེ་ལ་བྱུང་བའི་སྡུག་བསྔལ་སེལ་བའི་ཐབས་ལམ་ལ་བདེན་པ་བཞི་ཡོད། ང་ཚོས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཤེས་པར་འགྱུར་བ་ཡིན། བདག་འཛིན་མ་རིག་པའི་རྟེན་འབྲེལ་ཡན་ལག་12། ཀུན་འབྱུང་གྲུབ་པ་ལས་སྲིད་པའི་སྡུག་བསྔལ་བྱུང་། སྲིད་པའི་རྒྱུ་ནི་ཀུན་འབྱུང་དང་། འབྲས་བུ་ནི་སྡུག་བསྔལ་ཡིན། སྲིད་པའི་ལག་ཆ་ནི་གཏི་མུག་འདོད་ཆགས་ཞེ་སྡང་དུག་གསུམ་གྱི་བག་ཆགས་ལས་རྟེན་འབྲེལ་ཡན་ལག་12་རྒྱུན་མི་འཆད་པར་འཁོར་བ་ཡིན། སྲིད་པའི་འཁོར་ལོ་ལས་ཐར་བའི་ལག་ཆ་གང་ཡིན་ནམ། སྲིད་པའི་འཁོར་ལོ་ནས་ང་ཚོས་ལན་མ་རྙེད་ཀྱང་སྲིད་པའི་འཁོར་ལོའི་སྒང་གི་གཡོན་ཕྱོགས་སུ་སངས་རྒྱས་ཤཱཀྱ་ཐུབ་པའི་ཕྱག་ཏུ་ཆར་པ་ཞིག་དང་ཟླ་བ་བསྣམས་ནས་ཡོད། དེས་ང་ཚོར་ཐར་པ་ཐོབ་པའི་ལམ་བདེ་བ་ཅན་གྱི་ཞིང་ཁམས་སྟོན་ཡོད། ཆར་པ་འདིའི་སྙིང་དོན་ནི། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ལྡེམ་པོའི་ཁྱི་རྣམས་ཀློང་ཆེན་ཞིང་། འཆི་བདག་དེ་ནི་འཇོམས་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་དེ་ལ་སྤྱོད་གྱུར་ནས། སྐྱེ་བ་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐར་བར་བྱེད་པར་འགྱུར། ཞེས་པ་ཡིན། ཆར་པ་དེས་འགྲོ་དྲུག་གི་སྡུག་བསྔལ་གསལ་པོར་སྟོན་པ་དང་ཐར་འདོད་ཀྱི་བློ་ཆེན་པོ་ཞིག་རང་བཞིན་གྱིས་སྐྱེ་ཐུབ་པ་ཡིན། སངས་རྒྱས་ཀྱི་བཀའ་ཆོས་ཐོག་མ་ནི་བསླབ་པ་གསུམ་ཡིན་ཏེ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་བཅས་ཡིན། དེ་གསུམ་པོས་ཀྱི་ཉོན་མོངས་རྣམས་གླང་ཆེན་གྱི་འདམ་རྩྭ་བརྫིས་པ་བཞིན་མེད་པར་བཟོ་བ་དང་། འཆི་བདག་འཇོམས་པར་བྱེད་པའི་འགྲོ་དྲུག་གི་སྡུག་བསྔལ་རྒྱ་མཚོ་ལས་ཐར་པ་ཡིན། དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་བཞིའི་ཁྲོད་ནས་ལམ་བདེན་པ་ཡིན་ནོ། ཐར་པ་ལས་གྲོལ་བའི་རྒྱུ་ནི་ལམ་བདེན་པ་དང་འབྲས་བུ་ནི་འགོག་པ་བདེན་པ་ཡིན། སྲིད་པ་འཁོར་ལོ་དེའི་སྒང་དུ་གནས་པའི་སངས་རྒྱས་ཤཱཀྱ་ཐུབ་པ། ཁོང་ནི་སྔ་མ་ནས་ཞི་བ་མྱང་འདས་ཀྱི་གོ་འཕང་ལ་བརྙེས་པར་བརྟེན། སྲིད་པ་འཁོར་ལོ་དེའི་ནང་ཡོད་པའི་རིགས་དྲུག་ཡོད་དོ་ཅོག་ལ་ཡང་དེ་ལས་ཐར་ཐུབ་པའི་སྤོབས་པ་དང་སྐུལ་མ་བྱིན་གྱི་ཡོད། དེར་སློབ་སྦྱོང་བྱས་ནས་རང་རང་སོ་སོའི་མི་ཚེའི་རིན་ཐང་ཆེ་རུ་གཏོང་རྒྱུ་དེ་ཡིན། ནམ་ཞིག་ཁྱེད་ཀྱི་བདག་འཛིན་གྱི་ངོ་བོ་འཆི་བདག་དེ་ཁྱེད་ཉིད་ཀྱི་ཤེས་རབ་དང་བྱམས་སེམས་ཀྱི་རལ་གྲིས་གཅོད་པར་ནུས། ཁྱེད་ཀྱི་ཚེ་སྲོག་དེ་ཡང་མགྲིན་ཁུག་བཟང་བའི་རོལ་མོ་དཀྲོལ་བ་བཞིན་གཉིས་སུ་མེད་པར་འགྱུར་བ་ཡིན།